མཛད་རིམ་ཚར་བ་དང་ཨ་ནི་དུས་ཚོད་ཡོད་རེད། སྐུ་པར་བསྐྱོན་རོགས་གནང་ཞུ། ད་ལྟ་མཛད་རིམ་ཞིག་བཟོ་མ་བྱས་ན་ཨ་ནི་ཏག་ཏག་འགྲོ་ཡ་རག་གི་མི་འདུག་དེ་དགོངས་པ་ཅིག་བཞེས་ན་ཡག་པོ་འདུག་ཨ་ནི་ད་ལྟ་དེ་དྲི་བ་དྲིས་ལན་བྱེད་ཡ་དེ་སྐར་མ་40་འདུག་ཨ་ནི་དྲི་བ་བཀོད་ཡ་དེ་དུས་ཚོད་དེ་སྐར་མ་2་བྱས། ཨ་ནི་སོ་སོ་གི་མིང་དང་ས་གནས་གང་ཡིན་པ་དེ་ཅིག་གསུང་རོགས་གནང་ཞུ་ཡ་ཡིན། ཨ་ནི་མདུན་ལ་དེ་མེད་དེ་བཞག་ཡོད་རེད། ཨ་ནི་དྲི་བ་ཡོད་ན་མདུན་ལ་ཕེབས་རོགས་གནང་། ཐུགས་རྗེ་ཆེ། ཨ་ནི་སོ་སོའི་བསམ་ཚུལ་གསུང་དགོས་ཡོད་ན་རེད། དྲི་བ་བཀོད་མཁན་ནི་དུས་ཚོད་སྐར་མ་2། སྤྱི་བཏང་སྐར་མ་40་འདུག་ཐུགས་རྗེ་ཆེ། ཨ་ལེ་མོ་དྲི་བ། ཧ་ལོ། ཨ་ནི་ད་རིང་ཆེས་ཐོག་མ་དེ་ཨ་ནི་ང་རང་ཚོ་ཡུ་རོབ་ཀྱི་སྤྱི་འཐུས་རྒན་དབང་ཆེན་ལགས་ཀྱིས་ཨ་ནི་བོད་མི་རིགས་དང་བོད་མིའི་འཐབ་རྩོད་དེ་འདྲའི་ཆེད་དུ་རྒྱལ་ཁབ་ཨ་ནི་30་དུ་སྐོར་བྱས་དུ་ཕེབས་ཀྱི་ཡོད་རེད། དེ་ཡིན་དུས་ཨ་ནི་རྒན་དབང་ཆེན་ལགས་དང་ཨ་ནི་ཕྱག་སྦྲེལ་གཉིས་ལ་ཡ། ཨ་ནི་ང་རང་ངོས་ནས་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་རྩ་བའི་མ་གཞི་ལྷན་རྒྱས་མང་ཆེ་ཨ་ནི་ང་ངོ་ཤེས་ཀྱི་རེད། སྤུ་རོགས་ཁག་དེ་འདྲ་རེད། ཡིན་ཡིན་ནས་ཕྱག་སྦྲེལ་ད་ཅིག་མང་པོ་ཅིག་གིས་ངོ་ཤེས་ཀྱི་མ་རེད། བྱས་ཙང་ང་འཛུལ་ཡི་གི་ཡིན། ངའི་མིང་ལ་སྤེན་པ་ཚེ་རིང་ཟེར་གྱི་ཡོད། ཨ་ནི་ང་རང་འདིར་སུད་སི་ནས་ད་ལོ་17་ཙམ་ཞིག་འགྲོ་གི་འདུག་ད་ལོ་17་འདི་གའི་ཕྱིན་པའི་ནང་ལོགས་ལ་ད་ང་ཚོ་ཚང་མ་ཕར་ཚུར་ཨ་ནི་ཞལ་འཚོ་གི་ཡོད་རེད། ངོ་ཤེས་ཀྱི་ཡོད་རེད། ད་ཞལ་འཚོ་ངོ་ཤེས་ངོ་ཤེས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་ངས་དེ་རིང་འདིར་རྒན་དབང་ཆེན་ལགས་ལ་ཡང་དམིགས་སུ་བཀར་ནས་བཀའ་འདྲི་གང་ཞུ་ཡག་གང་མེད། རྒན་དབང་ཆེན་ལགས་ཀྱི་ཨ་ནི་ཕྱག་ལས་དེ་དཔེ་རླབས་ཆེ་པོ་དང་། ཨ་ནི་ང་རང་ཚོ་ད་ཅིག་བོད་སྤྱི་པའི་བདེན་མཐའ་གསལ་ཡག་ལ་ཡ་དེ་ཞེ་པོ་ཅིག་གི་ཕན་ཐོགས་བྱུང་ཡོད་རེད། བྱས་ཙང་ངས་ད་ང་དང་ང་འདྲ་བའི་ཨ་ནི་དུས་ཚོད་ཀྱི་ཁོམ་པ་མེད་པ། སོ་སོ་གཅིག་པོ་གི་ཨ་ནི་ཁྱིམ་ཚང་ཁོ་ནའི་དོན་དག་ལ་ཡ། ཨ་ནི་ལས་ཀ་ད་ག་ནང་བཞིན་གྱི་ཨ་ནི་ཁྱིམ་ཚང་གི་ལྟ་སྐྱོང་དེ་འདྲ་ལ་ཡ་ཨ་ནི་མགོ་འཁོར་བྱས་ཨ་ནི་བཞུགས་བསྡད་མཁན་གྱི་ཁྱིམ་བདག་ཚང་མའི་ཚབ་བྱས་བྱས་རྒན་དབང་ཆེན་ལགས་ལ་ཡ་ཐུགས་རྗེ་གནང་ཞུ་ཡ་ཡིན། དེ་དང་ཆབས་ཅིག་ཏུ་ད་རྒན་དབང་ཆེན་ལགས་ཀྱིས་ད་ཅི་རྒྱལ་ཁབ་30་སྐོར་བའི་ནང་ལོགས་ཀྱི་གནས་ཚུལ་དངོས་གནས་ཞེ་པོ་གསུངས་གནང་སོང་། ད་ག་ནང་བཞིན་དེ་རྒན་དབང་ཆེན་ལགས་ཀྱི་ཕྱག་སྦྲེལ་ཁོ་ན་གཉིས་འདུག་ཨ། ལྕགས་པི་ལགས་དང་དཔའ་བོ་ལགས། ཁོ་ན་གཉིས་ལ་ཡ་རྒན་དབང་ཆེན་ལགས་ཀྱིས་ད་ང་ཚོ་ནི་སི་པེ་ནིཤ་ཤེས་ཀྱི་མ་རེད། ད་ག་ནང་བཞིན་ང་ཚོ་འཇར་མན་ནི་ཡག་པོ་གང་མེད། ཆག་སྐྱོ་ཞུ་ནི་ཞུ། ཨ་ནི་དེ་བས་ཀྱང་ཨིན་ཇི་ནི་ཤེས་ཀྱི་མེད། དེ་ཡིན་དུས་ཙམ་པ་རྒན་དབང་ཆེན་ལགས་ཀྱིས་ལྕགས་པི་ལགས་དང་དཔའ་བོ་ལགས་ལ་ཡ་སི་པེ་ནིཤ་ཐོག་ཨ་ནི་སྐད་ཡིག་ནང་ལོགས་ནས་ད་ཁོ་གཉིས་ཀྱིས་ང་ཚོ་བོད་རིགས་གཅིག་ལས་ཨ་ནི་ལྷག་པའི་སོ་སོའི་དུས་ཚོད་དང་ཨ་ནི་བོད་སྤྱི་པ་དང་ཨ་ནི་བོད་མི་རིགས་བསྟན་སྲིད་ཀྱི་ཆེད་དུ་དེ་ག་ཚད་ཀྱི་སྐུ་ལས་བསྐྱོན་བྱས་དུས་ཚོད་བཏང་བ་དེ། ངས་ད་བོད་མི་ཚང་མའི་ཚབ་ཞུས་བྱས་ནས་མ་འགྲིག་པ་གང་ཡོད་མ་རེད། ང་བོད་མི་ཞིག་སོང་ཙང་ངའི་སྦྱིན་པའི་སྒང་ལས་ངས་བརྗོད་པ་ཡིན་དུས་ཁོ་གཉིས་ལ་རྒན་དབང་ཆེན་ལགས་ཡིན་ན་འདྲ། ད་ག་ནང་བཞིན་ང་རང་ཚོའི་ནང་ལོགས་ནས་ཨ་ནི་སི་པེ་ནིཤ་གསུང་མཁས་པ། ད་ག་ནང་བཞིན་ཁོ་གཉིས་ཀྱིས་ཨ་ནི་འཇར་མན་ཡག་པོ་ཤེས་ཀྱི་ཡོད་ན་འཇར་མན་ཐོག་ནས་ཁོ་གཉིས་གཉིས་ལ་ཡ་ཨ་ནི་རྒན་དབང་ཆེན་ལགས་ལས་ལྷག་གི་ཨ་ནི་འཚམས་འདྲི་ཞུ་ཡ་དང་། ཐུགས་རྗེ་ཆེ་གསུང་རོགས་གནང་། ད་ག་རང་ཡིན། ཐུགས་རྗེ་ཆེ། Está diciendo que muchísimas gracias, Wangchen, y vosotros dos, de verdad, dedicando tanto tiempo para, 谢谢。 དྲི་བ་ཡོད་ན་ཨ་ནི་རྣམ་པ་ཚོས་བཞག་རོགས་གནང་། En Tíbet va a invitar a su casa. རྒན་དབང་ཆེན་ལགས་ལ་ད་ལྟ་ལྕགས་པི་དང་ཨ་ནི་དཔའ་བོ་གཉིས་ལ་ངས་ག་རེ་ཟེར་རེ་ཚོགས་པའི་ཚབ་ཞུས་ཏེ་ངས་ལྷན་རྒྱས་གཉིས་ལ་བཀྲ་ཤིས་བདེ་ལེགས་མང་པོ་ཞུ་ཡས་ཡིན། Gracias, gracias. ད་ངའི་མིང་ལ་ཡ་བཀྲ་ཤིས་བསོད་ནམས་ཟེར་གྱི་ཡོད། རེད། ད་ག་ལ་གང་འཚམ་ཅིག་ཨ་ནི་ངས་ད་ལྟ་ལྕགས་པི་དང་ག་རེ་ཟེར་དཔའ་བོ་གཉིས་ལ་ཡ་བཀའ་འདྲི་ཞུ་ཡས་ཞིག་ཡོད། ཁྱེད་རང་གཉིས་ཀྱིས་ཨ་ནི་ག་རེ་ཟེར་རེད། མོ་ཊི་ཝེ་ཤན་དེ་ཨ་ནི་ང་ཚོ་བོད་མི་ཚོ་ལ་ཡ་ཕར་ག་འདྲས་བྱས་ནས་ ག་ཚོད་རེད། འཕེལ་ཐབས་བྱེད་ཐུབ་ཀྱི་རེད་ཟེར་བྱས་འོ་དེ་བཀའ་འདྲི་ཞུ་ཡ་ཡིན། ཐུགས་རྗེ་གནང་། It's a question for you. ¿Cómo puede explicar que cuál ha sido la motivación de para estos? ¿Empiezo yo? Sí, sí. བཀྲ་ཤིས་བདེ་ལེགས། Guten Abend, meine Damen und Herren. Ich begrüße Sie. Thank you very much for your warm welcome here in Zurich. We are, at least I am very happy. Yesterday was 2 months we were on the road. In 2 months, it's 19,000 kilometers we did on our mota, but still want to go 30 countries more. Very happy. The motivation and the reason why I joined this tour is because we are old friends with Wangchen La, and he asked me to, and Chabi, he asked us to join the tour. And in the beginning, I have to say, I was like, "2 months, wow, that's a long time." But now I'm very happy. And my inspiration, thank you. My inspiration comes from the deep respect I have for Tibetan culture, Tibetan philosophy, Tibetan way of life, Tibetan thinking. And this is all, a lot of it, most of it is inspired by Gyalwa Rinpoche. Gyalwa Rinpoche has inspired me for many years. I've listened, I tried to read, I've seen many times in the last 25 years. And all this culture is so valuable for me. And I believe it's also valuable for many Westerners, and not for only for Tibetans, but for Westerners. It's such a valuable culture that when you see what is happening inside Tibet and the dramatic situation that Tibetan people is living inside Tibet, at least I am happy I can give a little bit to help out on the just Tibetan cause that is based on non-violence, that is based on what Gyalwa Rinpoche is inspiring us, all of us. And so, for me, after these 2 months, one thing I want to ask you also is that we Westerners want to support the Tibetan cause, but Westerners, we need the Tibetans. And the Tibetans, I think, also need Westerners. We cannot do it alone. And it's very, very important, I think, the unity, not only of Tibetan in exile and Westerners, but also the unity among Tibetans. Because it's not about, "Oh, I am a supporter of Penpa Tsering, I am a supporter of Lobsang Titi." That doesn't make sense to Westerners. It's not about, "I am Amdoba, I am Khampa, I am from Ü-Tsang, I'm better." Please unite and be united, and we will support you. Thank you very much. བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་to everybody. So I prefer to read a few sentences because it's easier for me. Okay? I will read. Thank you. Se lo ha preparado. ¿Sí? Sí. We have spent 2 months together. It has been a really nice and hard journey, but fortunately, all has been successful. We have tried to do our best for Tibet and for the peace. We have spent our trip as a small family, being always unity. We have been three people that during 2 months we have been sharing our fears, our emotions, our daily problems, food, houses, hotels, ships, smilings. Yeah, it's true. But we have always unity in harmony, because we knew that we were doing that we were trying to do something positive for Tibetans who are living under repression, for human rights, for peace, for sending a peace message to the world. I strongly believe that through peace is the only way to resolve the problems. And peace begins in ourselves. Now I'm going to explain a little bit about my life. When I was a child, my parents teach me that I should help the others, especially those who had more necessities. I was educated in a Catholic school, but the values that my parents taught me were universals, love and compassion. Since I was very young, my family teach me to enjoy the environment. Every weekend, we went to a small house in the mountains. At this time, I used to go to the mountains every day. When I was in the mountains, I feel like at home. I started reading books and watch documentary about mountains, and it was at this time when I discovered that the most beautiful mountains were in Tibet. It's about my life now. And in my 18th birthday, my best friends gave me a T-shirt with a one slogan that was "Tibet is our home." At this time I didn't know anything about strolling in Tibet. Nowadays I keep this T-shirt. Later I went to Nepal for climbing, and it was when I met with Tibetans in exile. Then when I returned to Barcelona, I decided to do something for Tibetans. I decided to go to the Tibet House for doing some voluntary work. Then it was when I discovered about the Tibetan culture, about his philosophy, yeah, and about his philosophy. Since then, I believe that Tibetan culture is a treasure that we must preserve, and not only in our minds, also trying to do something positive for those Tibetans who are living inside Tibet and for the world. Tibetan culture philosophy is based in love and compassion, in a peaceful life, in consider the others more important than ourselves. It was the same teach that my parents had teach me during my childhood. In other hand, I discovered one of the most great masters in the world, His Holiness Dalai Lama. He has been inspired millions of people, and one of these people was myself. I try my best to follow his advices, and this is also one of the most important reasons why I decided to join to this tour. He always recommends to resolve the problem in a peaceful way, following also the Gandhi's way of thinking, to use our brain in a proper way. As I told before, I strongly believe that this is the best option. And I also have to say that for me, it was not an easy decision to join to this tour. Since many years, I had a mental illness. It's not really very strong, but I can tell you that it's not easy to deal with this problem. But, however, finally, I decided to join to this trip just to help to those people who has not freedom, and for making a better world, for spreading a message of peace and dialogue. Thank you very much to all the people who has supported us, for the kindly words that you have said to us, for all the people that are helping us. Thank you very much also to my parents to teach me, and especially thank you very much to His Holiness Dalai Lama for being the light that leads me in my life. Thank you very much. དྲི་བ་བཏང་མཁན་གཞན་པ་ཡོད་པས། བཀྲ་ཤིས་བདེ་ལེགས། ཁྱེད་རྣམ་པ་གསུམ་ལ་བཀྲ་ཤིས་བདེ་ལེགས་ཞུ་ཡི་ཡིན། ཨ་ནི་དཔེ་མི་སྲིད་ཀྱི་དཀའ་ལས་དེ་འདྲ་ཞིག་སྐྱོན་བྱས་དགོས་ནས་ང་རང་ཚོ་བོད་མི་ས་ཡ་དྲུག་ཆེད་དུ་ལ་ཡང་ད་ཅིག་གི་སྐུ་ངལ་འཛེམས་མེད་ཐོག་ནས་དེ་འདྲའི་དཀའ་ལས་རྒྱག་པ་དེ་ལ་བཀའ་དྲིན་ཆེ་ཞེས་ཞུ་ཡི་ཡིན། ཨ་ནི་ང་ཚོ་བོད་པ་མིན་པའི་མི་གཉིས་ཀྱི་དངོས་གནས་སེམས་ཤུགས་དང་ཨ་ནི་དེ་འདྲའི་གི་ཡ་ད་ཅིག་གི་ དུས་ཚོད་བཏོན་གནང་། དེ་འདྲའི་གི་ཟླ་བ་གཉིས་ཙམ་ཞིག་དེ་འདྲའི་དཀའ་ལས་བརྒྱབ་བྱས། དེ་ཚད་མི་འདུག་ང་རང་ཚོ་གི་སྤུན་ཟླ་ཚོ་ཟེར་ནས་ང་རང་ཚོ་རྡོག་རྩ་གཅིག་སྒྲིལ་གྱི་གཞས་བཏང་ནས་དེ་འདྲ་ཞིག་ད་ལྟ་མ་ཞིག་ང་རང་ཚོ་གི་རྒྱ་ལུགས་དེ་འདྲ་བཏང་ཞིག་དངོས་གནས་དྲང་གནས་ཡིན་ད་རྗེས་སུ་ཡི་རང་དང་བཀའ་དྲིན་ཆེ་ཞུ་ཡིན། ཐུགས་རྗེ་གནང་། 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 དྲི་བ་ཡོད་པས། ཨོ་ཡ། ཚེ་བརྟན་ལགས། ཨ་ནི་དྲི་བ་ཡོད་པ་ཡིན་ན་ཡང་བཞག་རོགས་གནང་། དྲི་བ་དམིགས་བསལ་གྱི་མེད། ང་ག་རེ་བསམ་གྱི་ཟེར་ན། ཁོ་རང་ཡིན་ཕྱི་རྒྱལ་མི་ཅིག་ཡིན་ནའི། ད་ཕྱི་གི་ལུས་དེ་ཕྱི་རྒྱལ་མི་མ་གཏོགས་སེམས་ནང་ལོགས་དེ་བོད་པའི་སྐྱེ་བ་ཅིག་རེད། ང་འདི་ཡིད་ཆེས་གཙང་མ་ཡོད། Y tú, vosotros dos son español, pero interior son, es una reencarnación de un tibetano. ད་ཁོ་གཉིས་ཡང་སྲིད་ཡིན་པ་འདྲ་འདུག་ཨ་ཡ། ངའི་མིང་ད་ལྟ་ཐུབ་བསྟན་ཟེར་གྱི་ཡོད། ང་ས་གནས་ར་པ་སི་ཡོ་ན་ནས་ཡིན། ཨ་ནི་གོང་དུ་ག་ས་ངའི་དྲི་བ་འདི་དེ་ཡིན། ད་ལྟ་དང་པོ་ཁོང་ཚོ་གསུམ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་ཡིན་མདོར་བསྡུས། ཨ་ནི་ངའི་ད་ལྟ་དགེ་བཤེས་ལགས་སྤྱི་འཐུས་གནང་གི་ཡོད་པ་ང་རང་ཚང་མས་མཁྱེན་གསལ་རེད། ཁོང་གཉིས་ད་ལྟ་ཕྱག་དཔེ་དང་ད་ལྟ་བའོ་ཁོང་གཉིས་ཕྱག་ལས་ག་རེ་གནང་གི་ཡོད་ན། ཁོ་རང་ཚོ་ནང་མི་དང་དེ་འདྲའི་ནམ་རྒྱུན་དུས་ཚོད་མང་པོ་དེ་འདྲའི་ག་ལ་བ་རེད། ད་ང་ཚོ་ཡིན་པ་ཡིན་ན་ལོ་གཅིག་ལ་བདུན་ཕྲག་ལྔ་ཙམ་གུང་སེང་ཡོད་རེད། བདུན་ཕྲག་དྲུག་ཙམ་དེ་འདྲ་ཡིན་དུས་ཁོང་ཚོ་ཕྱག་ལས་དེ་དགོངས་པ་ཞུས་ནས་བོད་པའི་དོན་དག་ལ་དེ་འདྲའི་མང་པོ་གནང་བ་འདི་ག་འདྲས་ཐབས་ཤེས་གནང་གི་ཡོད་ན་ཟེར་བ་འདི་ག་འདྲ་ཞུ་འདོད་པ་བྱུང་སོང་། ཐུགས་རྗེ་གནང་། Es así que Wangchen ལགས་ya sabe, conoces, pero vosotros dos, ¿cómo podido manejar que es salir 2 meses en vacaciones sin trabajo? Para ellos cuesta mucho. You want to Sí. Well, I am an artist, freelance artist, so I am my own boss. So, yes, it's true, 2 months in this tour, but at the same time, everything is paid. I am volunteer, but I don't pay food, I don't pay hotel, I don't pay anything. So for free also for me. Thank you. So now I'm off. I have no job. So one time I told one Tibetan that really for us or for me, it's easier to do these things because if I have any problem, I have my family. So then for you it's not so easy to do because you are in exile. It's completely different. So it's true that for me, for example, if I have no job, I can go to my father's house and there's no problem. བསམ་ཚུལ་དང་དྲི་བ་ཡོད་ན་མེད། གལ་སྲིད་དེ་མེད་ན་ཨ་ནི་ཞལ་འདེབས་དེ་མར་རྒྱག་རོགས་ཞུ་ཆོག་པ་བྱེད། ཕེབས་ཤོག་དེ་ཕེབས་ཤོག་ཡང་ཕེབས་རོགས་གནང་། ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ངས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ང་ཕྱི་ལོ་1961སུད་སི་ཨ་སུད་སི་སླེབས་རྒྱུ་ཡིན། ཡུ་རོབ་གནས་ཚུལ་ངས་ཏོག་ཙམ་ངས་ཧ་གོ་གི་ཡོད། བྱས་ཙང་ང་ད་ལྟ་གཙོ་བོ་ཞུ་ཡས་དེ་འདི་ཡིན། སྤྱི་འཐུས་དེ་རིང་ང་སྤྱི་འཐུས་ལ་བཀའ་འདྲི་ཞུ་ཡས་དེ་ད་ཅི་འདི་ཞིག་གསུངས་སོང་། ང་ཚོ་སུད་སི་ད་སྤྱིར་བཏང་ཡུ་རོབ་ལ་མི་སོ་སོ་དངུལ་སྤྲད་སོ་སོ་འགྲོ་སོང་བཏང་། སྐྱག་རྫུན་བཤད་བྱས་མང་པོ་ཞིག་སླེབས་ལ་འདི་བདེན་པ་རེད། ངས་འདི་ང་ད་ག་རང་བསམ་གི་ཡིན་ནའང་ངས་ག་དུས་ནས་འདི་ལབ་ཡོད། བོད་པ་ཡར་འབུམ་གཅིག་སླེབས་ན་རྒྱུན་ནས་མང་དྲགས་ཡོད་མ་རེད། ང་རང་ཚོ་འཚོ་བ་སྐྱོང་སྟངས་དང་འདི་བོད་མི་གི་གཞི་རྩ་འདི་ཉར་ཐུབ་ན་སྡུག་པོ་གཅིག་སླེབས་ན་མང་དྲགས་ཡོད་རེད། ད་ངས་བཀའ་འདྲི་ཞུ་ཡས་དེ་འདི་ཡིན། མ་འོངས་པ་ལ་སྤྱི་འཐུས་ལྷན་ཁང་ནས་བོད་མི་ཚོ་ཕར་རྒྱ་གར་ནས་ཆོས་ཐོག་འགྲོ་མ་དགོས་ཡས་ཀྱི་ཐབས་ ཐབས་ཤེས་འདྲ་དེ་ག་རེ་གནང་གི་ཡོད་ན་འདི་ཅིག་ཞུ། Okay. ད་སྤྱི་འཐུས་ལྷན་ཁང་གི་ཐབས་ཤེས་དངོས་གནས་ཞེ་པོ་གནང་གི་ཡོད་རེད་དེ། འདི་གསང་བ་རེད། ད་ལྟ་ཞུ་ཡ་ཡོད་མ་རེད། ས་ག་བྱས་དེ་དངོས་གནས་རེད། ད་སུད་སི་དེ་དང་པོ་རང་ནས་1960་ར་རང་ནས་དེ། བོད་པ་དང་པོ་སླེབས་མཁན་ད་སུད་སི་ཆགས་བསྡད་ཡོད་རེད། སུད་སི་ངོས་ནས་སླེབས་མཁན་དང་པོ་དེ་ཚོས་ངོ་ཤེས་ཀྱི་ཡོད། ད་སྔ་མོ་སྔ་མོ་ད་ལོ་30་སོ་གྲངས་སྔོན་ནས་ང་དེ་བ་སུད་སི་སླེབས་བསྡད་ཀྱི་ཡོད་རེད། བོད་པ་མང་པོ་ངོ་ཤེས་ཀྱི་ཡོད། མང་ཆེ་ནས་ད་ལྟ་ད་ལོ་ལྔ་དྲུག་དྲུག་བདུན་ནང་ལོགས་ལ་མང་རུ་ཞེ་པོ་ཕྱིན་པ་རེད་མ་གཏོགས་སྔ་མོ་མི་དེ་ཚོ་ངས་མང་ང་ངོ་ཤེས་ཀྱི་རེད། འདི་འདྲ་རུ་བྱས་བྱས་འདི་ཚང་མ་ལོ་གཞུང་འབྲེལ་ཐོག་ནས་སླེབས་པ་རེད། ཨ་ནི་འདི་བྱེད་དུས་ད་ཕྱིས་སུ་ང་ཚོ་ལོ་ད་10་15་ཅིག་ནང་ལོགས་ལ་ཨ་ནི་ད་རེད། དངུལ་སྤྲད་བྱས་སླེབས་མཁན་མང་པོ་ཡོད་རེད། ད་གཞུང་འབྲེལ་མིན་པའི་ཐོག་ནས་ཨ་ནི་ཅིག་འདི་བྱེད་དུས་ད་ཚང་མ་ལོ་སོ་སོ་འཚོ་བ་ཅིག་སྐྱེལ་བྱས་འཚོ་བ་སྐྱེལ་དགོས་ཀྱི་ཡོད་དུས་འཚོ་བ་ཡག་པོ་ཅིག་སྐྱེལ་ཡ་མི་ཚང་མ་ལ་ཡོད་རེད་བ། རྒྱ་གར་ལས་ལྷག་ཅིག་ད་ཡུ་རོབ་གཙོ་བོ་གཙོ་བོ་ཅིག་ན་ཨ་མེ་རི་ཀ་ལ་ཐར་ཡ་གི་བསམ་བློ་ཞེ་པོ་བཏང་གི་ཡོད་བཏང་གི་འདུག་དེང་སང་ཡིན་ན། ཨ་ནི་ད་ཨ་མེ་རི་ཀ་ལ་མ་ཐར་བ་ཡིན་ན་ཨ་ནི་ཡུ་རོབ་ལས་ད་ཡུ་རོབ་ནང་ནས་ད་སུད་སི་དེ་མང་ཆེ་བསམ་བློ་བཏང་གི་འདུག་བ། ད་སི་པེན་དང་དེ་བ་བཏང་མཁན་ཉུང་ཉུང་ཞེ་པོ་རེད། སི་པེན་ད་གང་ལྟར་རྩྭ་ཁ་ཡག་ས་ཅིག་ལྟ་གི་རེད་བ། ཨ་ནི་སི་པེན་དང་དེ་བ་ལུང་པ་སྐྱོ་བ་ལ་ཕལ་ཆེར་ཤོག་ཟེར་ནས་ཕལ་ཆེར་ཡོང་མཁན་ཁག་པོ་རེད། བསྡད་རོགས་བྱེད་ལབ་ནས་བསྡད་ཀྱི་མི་འདུག་ཨ་ནི་མང་ཆེ་དུ་འདུག་བལྟས་བྱས་ད་ཁོ་ནས་འགྲིག་རེད་བ། ལས་ཀ་ག་བ་ཡིན་དཔལ་འབྱོར་ད་མི་གླ་ཆ་ག་བ་ཡག་ག་འདུག་རྩྭ་ཁ་ཡག་ག་ཟེར་ཟེར་དུ་འགྲོ་གི་ཡོད་དུས། དེ་སེམས་ཅན་ཡིན་ནའི་འདི་འགྲོ་གི་ཡོད་དུས་ང་ཚོ་མི་ད་ཡི་ཨ་ཅང་ཅང་རེད་བ། དེ་འདྲའི་ཐོག་ནས་ཨ་ནི་མི་མང་ཆེ་ད་སི་པེན་ལ་ཡིན་ནའི་འདི་བ་ཞེ་དྲག་བསྡད་ཀྱི་མི་འདུག་ཕར་ནི་ལུང་པ་གཞན་ད་ཨ་རི་འདི་བ་ལ་འགྲོ་མཁན་མང་པོ་ཡོད་རེད། ཡུ་རོབ་གཞན་པ་ལ་ཕྱིན་བྱས་ད་གཙོ་བོ་གཅིག་དཔལ་འབྱོར་ཐོག་ནས་ལྟ་གི་རེད། དཔལ་འབྱོར་ཆེད་དུ་སླེབས་པ་རེད། དཔལ་འབྱོར་ཆེད་དུ་འགྲོ་གི་རེད་བ། དེ་ད་འདི་འདྲ་ཡིན་དུས་ཀ་ནས་ད་འདི་སྡུག་ཅག་རེད་ཟེར་ཁྱོན་ནས་ཡོད་མ་རེད། ད་སླེབས་ཚར་མཁན་ཚོ་མི་སླེབས་ཚར་བ་ཡིན་ཚུལ། དེ་གི་ངོས་ནས་ངས་ཞུས་པ་ཡིན་བསམ་བྱུང་། དངོས་གནས་ཅིག་གི་ཁྲིམས་དང་མ་འགལ་བ། ཡུལ་གྱི་ཁྲིམས་དང་མ་འགལ་བ། ཁྲིམས་དང་མཐུན་པ་གནང་ཡ་དེ་གལ་ཆེན་པོ། ཨ་ནི་བོད་པ་ཡིན་བསམ་པའི་བོད་པའི་གི་གང་སོང་ངོ་བོ་དེ་མ་བརླག་ཆེད་དུ། འདི་ནས་ང་ཚོ་འདི་རྡོག་རྩ་གཅིག་སྒྲིལ་བྱས་བྱས་བོད་རིགས་ཚོགས་པ་ཡིན་ནའི་ཚོགས་པ་ག་བ་ཡིན་ནའི་དངོས་གནས་མཉམ་ཞུགས་བྱས་བྱས་ང་ཚོ་ལས་འགུལ་ཆེ་ཆུང་ག་རེ་རྩོམ་པ་ཡིན་ནའི་ང་ཚོ་འདི་གནང་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཟེར་ནང་ཁུལ་འདི་འདི་རེད། ད་ཁ་ཤས་ཁ་ཤས་རེ་གཉིས་ཡོད་རེད་བ། དེ་ཡིན་དུས་ག་ནས་ཁྱོན་ནས་མཉམ་ཞུགས་ཁྱོན་ནས་མ་གནང་མཁན། ཁྱོན་ནས་མཐོང་ས་མེད་མཁན། ངས་སྔོན་མ་དེ་བ་ཞུ་རྒྱུ་བྱུང་བསམ་སོང་། ཨ་ནི་དེ་བ་ཅིག་ད་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་གནང་པ་ཡིན་ན། དེ་ཚོའི་གྲས་དེ་མདུན་དེ་རྐུབ་བཀྱག་མདུན་དེ་སླེབས་བསྡད་ཀྱི་རེད། ནམ་རྒྱུན་མཐོང་ཡ་ཡོད་མ་རེད། དེ་འདྲའི་མང་པོ་འདུག་ཨ། འདི་ཡིན་དུས་ད་རྒྱལ་བ་རིན་པོ་ཆེ་ལ་དབུ་སྐོར་འདྲ་པོ་ཞིག་ཆགས་ཀྱི་ཡོད་རེད་བ། ནམ་རྒྱུན་ནས་ཁྱོན་ནས་བྱས་མ་བྱས་མཁན་མི་གཅིག་ད་ཆིབས་བསྒྱུར་གནང་དུས་ག་ནས་མདུན་དུ་བ་ལ་འགོ་ཚུགས་པོ་ཚུགས་བྱས་བྱས་ཅིག་བྱེད་པོ་བྱེད་ཀྱི་ཡོད་མདོག་མདོག་བྱས་པ་ན་སྐུ་མདུན་ལ་མགོ་སྐོར་བཏང་བ་རེད་བ། ད་བསམ་བློ་སྐད་ཆ་བཤད་པ་ཡིན་ན་དེ་འདྲའི་ཐོག་ནས་གནང་མཁན་ཡོད་རེད། ད་དེ་ཚོ་ང་ཚོ་ཅིག་རེ་རེ་ནས་ཁྱེད་རང་རེད་ཁྱེད་རང་རེད་ཟེར་ལབ་དགོས་ཡ་གལ་ཡོད་མ། སོ་སོ་སོ་ད་སོ་སོ་གི་མི་ཚེ་སོ་སོ་སྐྱེལ་དགོས་རེད། སོ་སོ་གི་ལས་དེ་སོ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 ་འཁྱེར་འགྲོ་རྒྱུ་རེད་མ་གཏོགས་དེ་འདྲ་ཅིག་རེད། ད་སྤྱི་འཐུས་ནས་ད་མི་ནི་དངོས་གནས་བྱས་ན་རྒྱུན་ལས་ཀྱིས་ག་རེ་གནང་གི་ཡོད་མེད་གང་ཞིག་རྒྱུན་ལས་རེད། ད་ང་ཚོ་སྤྱི་འཐུས་ཕྱི་ལོགས་དེ་ག་ད་ལོ་གཅིག་ལ་ཐེངས་གཉིས་ཤིག་འགྲོ་གི་རེད། སྤྱི་ཟླ་3་པ་ཕ་གིར་ཅིག་བཅར་དགོས་ཀྱི་ཡོད་རེད། སྤྱི་ཟླ་9་པ་ཅིག་བཅར་དགོས་ཀྱི་ཡོད་རེད། ཨ་ནི་འདི་ཡིན་དུས་གསུམ་པ་བཅར་བའི་སྐབས་ལ་ནི་ད་ཅིག་རེད་པ། ང་ཚོ་གི་སྔོན་རྩིས་ཟེར་བྱས་ད་budget session་ཟེར་དུས་ག་ནས་དངོས་གནས་ང་ཚོའི་བོད་མི་སྐྱབས་བཅོལ་གྱི་གཞུང་གཅིག་གི་ད་ལོ་གཅིག་གི་ནང་ལོགས་ལ་དངོས་གནས་དངུལ་ག་ཚོད་ཡོང་གི་འདུག་ག་པར་བཏང་དགོས་ཀྱི་འདུག་འདི་འདྲའི་གི་འཆར་གཞི་བཟོས་བྱས་budget session་བྱས་བྱས་དངོས་གནས་ལུང་པ་ཡོད་པ་ནང་བཞིན་གྱི་རང་དབང་ཡོད་མཁན་གྱི་ལུང་པ་ནང་བཞིན་གྱི་ང་ཚོ་ནང་ད་འགྲོ་གི་ཡོད་འགྲོ་གི་འདུག་བ། budget་དངོས་གནས་འབུམ་འབུམ་ས་ཡ་ས་ཡ་བྱས་བྱས་སྐད་ཆ་རེ་བ་བཤད་བྱས་འདུག་འགྲོ་བྱས་སྐལ་བ་བཟང་པོ་ཅིག་རེད་ཤག་འདུག་བསམ་བཏང་ན་མིན་ན། དེ་འདྲའི་ཐོག་ནས་ད་མི་སྤྱི་ཟླ་3་པའི་ནང་ལ་budget session་ཟེར་གྱི་རེད་ལ། སྔོན་རྩིས་ཀྱི་ནི་གྲོས་ཚོགས་ཟེར་དུས་ག་ནས་ད་མི་སྡེ་ཚན་སོ་སོ་སོ་ཨ་ནི་དེ་ཚོ་ལ་ཨ་ནི་དངུལ་ག་ཚོད་དགོས་པ་བཏང་དགོས་ཀྱི་འདུག་དེ་ཚོ་འཆར་གཞི་དང་ལྡན་པའི་ཐོག་ནས་ཨ་ནི་འདུག་བྱས། དང་པོ་སྡེ་ཚན་སོ་སོ་ནས་འཆར་གཞི་བཟོས་བྱས་བསྣམས་ཕེབས་ཀྱི་རེད། དེ་ནས་གྲོས་ཚོགས་རྒྱུན་ལས་ནས་ཁོ་རང་ཚོ་ད་ཉམས་ཞིབ་བྱས་བྱས་དངོས་གནས་མཚམས་མཚམས་འདི་མང་དྲགས་ཤག་ཅེས་མར་བཅག་གི་ཡོད་རེད། མཚམས་མཚམས་ཡང་ཉུང་ཉུང་ཞུས་པ་ཡིན་དུས་འདི་འདང་གི་མ་རེད་པ་ཟེར་ཡང་གྲོས་ཚོགས་ནས་དེ་ཡར་སྤར་ཡ་དེ་འདྲའི་འཆར་གཞི་ཡོད་རེད། སྤར་ཆ་དེ་འདྲ་བྱས་བྱས་དེ་འདྲ་བྱེད་དུས་དེ་གལ་ཆེན་པོ་རེད་ཤག་དེ་འདྲ་བྱས་བྱས་ཨ་ནི་སྤྱི་ཟླ་9་པའི་ནང་ལ་ད་སྤྱི་བཏང་གི་དངོས་གནས་བགྲོ་གླེང་ད་ང་རང་ཚོ་བོད་བསྟན་པ་ཆབ་སྲིད་ཀྱི་ཐོག་ནས་ ག་རེ་བྱེད་ཀྱི་འདུག་དེ་ཚང་མ་ལ་ཨ་ནི་ལས་ཁུངས་སོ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 ་ནས་ག་རེ་ག་རེ་གནང་བཞག་མ་འགྲིག་པ་ག་རེ་ག་རེ་འཐུས་ཤོར་ག་བ་ག་བ་ཕྱིན་བཞག་འདུག་བྱས་བྱས་དེ་མ་གཏོགས་ཡང་མཚམས་མཚམས་བསམ་བློ་ཅིག་ལ་སྤྱི་འཐུས་ཀྱི་བཀའ་ཤག་བཀར་མཁན་འདྲ་བོ་ཅིག་མཐོང་གི་འདུག་བ། འདི་དེ་འདྲས་ཅིག་ཡིན་རྒྱུ་ད་རེད། བཀའ་ཤག་གིས་མ་གནང་པ་དང་མ་འགྲིག་པ་འཐུས་ཤོར་ཕྱིན་པ་དེ་ཚོ་སྤྱི་འཐུས་ནས་ཡང་དེ་འདྲ་དེ་འདྲ་གནང་མི་འདུག་ག་དེ་འདྲ་དེ་གནང་པ་དེ་ག་རེ་བྱས་ནས་གནང་པ་ཟེར་བའི་དྲི་བ་བཏང་བྱས་དེ་ཚང་མ་གཙང་མ་གསལ་པོ་བཟོ་ཡ་དེ་གནས་སྟངས་ཅིག་ཆགས་འགྲོ་གི་འདུག་ག་དེ་འདྲའི་དོན་འདི་རེད། བྱས་ཙང་དེ་འདྲའི་ནམ་རྒྱུན་ཡང་ནས་ཕ་གིར་ད་རྒྱུན་ལས་སྤྱི་འཐུས་རྒྱུན་ལས་བྱས་བྱས་ཕ་གིར་ཨ་ནི་ད་ཆོལ་ཁ་གསུམ་ནས་རེ་རེ། ཆོས་ལུགས་ད་ལྔ་ནས་རེ་རེ་བྱས་བྱས་དགུ་བྱས་ཨ་ནི་ཚོགས་གཙོ་དང་ཚོགས་གཞོན་བྱས་བྱས་དེར་11་རེ་ཅིག་འདུག་བྱས་ཕ་གིར་ནམ་རྒྱུན་ནས་རྡ་རམ་ས་ལ་བཞུགས་བྱས་ཉི་མ་རྟག་པར་ཚོགས་འདུ་ཚུགས། ཨ་ནི་གྲོས་ཚོགས་ལ་སྐད་ཆ་མང་པོ་སླེབས་ཀྱི་འདུག་ཡི་གེ་མང་པོ་སླེབས་ཀྱི་ཡོད་རེད། ཡག་ག་སླེབས་ཀྱི་ཡོད་རེད། སྡུག་ག་སླེབས་ཀྱི་ཡོད་རེད། ཨ་ནི་དེ་ཚོ་ཚང་མ་ལ་ཁོ་རང་ཚོ་ཚུགས་བྱས་བགྲོ་གླེང་གནང་། དེ་ལ་ལན་སྤྲད་དགོས་ས་ལ་ལན་བཏང་། ཨ་ནི་ཡ་བཀའ་ཤག་མཉམ་དུ་གྲོས་བསྡུར་གནང་དགོས་ས་བཀའ་ཤག་མཉམ་དུ་གྲོས་བསྡུར་གནང་འདུག་བྱས་ཕྱག་ལས་མང་པོ་འདུག་མང་པོ་འདུག་རེད་བ། དེ་རེད་ད་མི་མང་གིས་ཧ་གོ་གི་ཡོད་མ་རེད་དེ་ཚོ་དྲན་ཡང་། དེ་བྱས་ཨ་ནི་མི་མང་གིས་ད་དེང་སང་གྲོས་ཚོགས་ཚུགས་པའི་སྐབས་ལ་ཨ་ནི་མི་ད་རེད། རྒྱང་སྲིང་ཐད་ཀར་བཏང་གི་ཡོད་དུས་ཀ་ནས་མི་ཚང་མ་ལ་ལྟ་མཁན་མང་རུ་ཕྱིན་པ་རེད། སྔ་མོ་དེ་ད་དེ་མཐུན་རྐྱེན་ཡོད་མ་རེད་ལ། སྤྱི་འཐུས་སུ་ཡིན་དང་མིན། སྤྱི་འཐུས་ཚུགས་ཀྱི་ཡོད་དང་མེད་ང་ཚོ་དོ་སྣང་ཡོད་མ་རེད་མི་མང་ལ། ད་དེང་སང་མི་མང་ཚང་མ་ལོ་དོ་སྣང་ཞེ་པོ་གནང་གི་འདུག་བ། དེ་ཕྱོགས་གཅིག་ནས་ཡག་པོ་ཞེ་དྲག་རེད། ཕྱོགས་གཅིག་ནས་ཡང་དོ་སྣང་གནང་མཁན་ཚོ་ད་ཡང་སྤྱི་འཐུས་གཅིག་གིས་ཡར་ལངས་བྱས་ག་རེ་རུ་རྙོག་དྲ་བཤད་ཡོང་ཨ་ཅེ་ཅེ་ཡང་མི་འདི་འདྲའི་ཐོག་ནས་ཡང་དཀྲུག་བསྡད་མཁན་འདི་འདྲའི་ཁ་ཤས་ཤིག་འདུག་ག་ཨ་ནི་རྙོག་དྲ་བཤད་ན་ཡང་འདི་ལ་ལན་ཅིག་རུ་བརྒྱབ། འདི་ལ་ལན་ཅིག་ལ་ལན་ཅིག་བརྒྱབ་བྱས་ཡང་འདི་འཁྲུག་པོ་འདྲ་ཞེ་པོ་ཅིག་བཟོས་བསྡད་མཁན་ཡོད་རེད། དེ་འདྲ་ཡིན་དུས་ཀ་ནས་ད་འདི་ཚོ་ཚང་མ་ལོ་ང་ཚོ་སྤྱི་འཐུས་ཚོ་དངོས་གནས་ཁྲིམས་བཟོ་མཁན་རེད་འདུག་ག་དངོས་གནས་ན་ཁྲིམས་བཟོ་ཁྲིམས་བཟོ་ཟེར་བྱས་ཨ་ནི་དངོས་གནས་ཅིག་བཀའ་ཤག་ཡིན་ན་རེད། མི་མང་ཡིན་ན་རེད། བཀའ་ཤག་གཅིག་པོ་མ་རེད། ད་ཡང་མི་མང་ངོས་ནས་གཞིས་ཆགས་ཁག་ཡིན་ན་སྲ་བརྟན་ཡོང་ཡ། གཞིས་ཆགས་ཁག་ཡར་རྒྱས་བཏང་ཡ་དེ་ཚོ་ལ་ཚང་མ་ལ་ཡིན་རྒྱུ་ད་མི་འཛིན་སྐྱོང་བཀའ་ཤག་ཡོད་རེད་དེ། དེ་ཚོ་ཐོག་ནས་ཡིན་ན་དེ་ཚོ་ལས་ཨ་ནི་དེ་སྤྱི་འཐུས་དེ་ཚོ་ཡིན་ན་སྐོར་སྐྱོད་གནང་གི་ཡོད་རེད། མི་སྒེར་ད་ང་ཚོ་ཡུ་རོབ་དང་ཨ་རི་ལ་སྐོར་སྐྱོད་ཟེར་མཁན་མི་འདུག་ད་ང་རང་ང་རང་ད་ནི་སྐོར་སྐྱོད་ཅིག་བྱས་བཞག་རེད་མ་གཏོགས། ཨ་ནི་སྐོར་སྐྱོད་བྱེད་དགོས་རེད་ད་བྱས་བྱས་འདི་འདྲའི་སྐོར་ལམ་ཁ་ཅིག་མི་འདུག་ད་རྒྱ་གར་ལ་བཞུགས་མཁན་སྤྱི་འཐུས་ཚང་མ་ལོ་འགན་བརྒྱབ་བྱས་གཞིས་ཆགས་ཚང་མ་ལོ་ཕེབས་དགོས་ཀྱི་ཡོད་རེད། འབྲུག་དང་བལ་ཡུལ་ཕྱོགས་དེ་བ་ལ་ཕེབས་བྱས་ད་འདི་ཚོ་ག་རེ་ག་ཅིག་ཕེབས་དགོས་ཡོད་རེད། ལྟ་སྐོར་ཊུ་རི་སི་མ་རེད། ཁོང་ཚོ་ཚང་མ་ཕ་གིར་ཕྱིན་མི་མང་མཉམ་དུ་འཛོམས། ཨ་ནི་དཀའ་ངལ་ག་རེ་འདུག་ཁྱེད་རང་ཚོ་ལ་དཀའ་ངལ་སེལ་དགོས་ཡ་ག་རེ་ག་རེ་འདུག་འདུག་སེ་ལྟ་དགོས་ཀྱི་ཡོད་རེད། མི་མང་མཉམ་དུ་གྲོས་བསྡུར་བྱས་འདུག་བྱས་ཨ་ནི་ཐོ་བརྒྱབ། ཨ་ནི་ཡར་ཕྱིན། ཨ་ནི་ཡི་གེ་ཡར་ཞུས། བཀའ་ཤག་ལ་ཞུ་དགོས་ཀྱི་འདུག་ག་པར་ཞུ་དགོས་ཀྱི་འདུག་ཞུས། ད་མི་མང་གི་ཐབས་ལམ་དཀའ་ངལ་སེལ་ཡིན་པའི་སྐད་ཆ་རེད། དེ་ཚང་མ་དེ་གནང་གི་ཡོད་རེད། དེ་ཡིན་དུས་ད་རྒྱ་གར་ནང་ལོགས་ཕར་ཚུར་ཕེབས་ལ་ད་དེང་སང་ད་ཕྱི་རྒྱལ་གྱི་དངུལ་འདི་ཚོ་ཛ་དྲག་པོ་ཏོག་ཙམ་ཡག་པོ་རག་གི་ཡོད་དུས་ཏོག་ཙམ་ཁེ་པོ་འདྲ་པོ་ཅིག་མཐོང་གི་ཡོད་ན་གང་ཞིག་ཡོད། ད་ཕྱི་རྒྱལ་ལ་མ་ག་ཚང་རྒྱ་གར་ལ་ཕར་ཚུར་ཕེབས་དེ་ཨོ་ཟེར་རེད། དེ་བ་ཇེཊ་ཡོད་རེད། དེ་ད་བཀའ་འཁྲོལ་ཡོད་རེད། ད་ཡུ་རོབ་དང་ཨ་རི་ལ་དུ་བ་སྤྱི་འཐུས་དེ་ཚོ་ཕར་ཚུར་སྐོར་སྐྱོད་བྱས་ལ་བཀའ་འཁྲོལ་ཡོད་མ་རེད། བ་ཇེཊ་ཡོད་མ་རེད། དེ་ཡིན་དུས་ག་ནས་འདི་ཚོ་ཚང་མ་ད་ལྟ་ང་ཚོ་ཕར་ཚུར་འགྲོ་ཐུབ་ཀྱི་ཡོད་མ་རེད། ཡིན་ན་ཡང་ད་མི་གྲོས་གཞི་ཚོགས་པ་སོ་སོ་སོ་གི་སྤྱི་འཐུས་ཡོང་རོགས་བྱས་ཚུར་གསུངས་པ་ཡིན་ན་ང་ཚོ་འགྲོ་གི་ཡོད་རེད། ད་ཚུར་མ་གསུངས་པ་ཡིན་ན་ང་ཚོ་སྤྱི་འཐུས་ཡོང་གི་ཡིན་གྲ་སྒྲིག་བྱས་ཤོག་ལབ་ནས་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་འདི་འདྲའི་ཐོག་ནས་གནས་སྟངས་གཅིག་ཞུས་བྱས་ནས་མཚམས་ཟུར་པ་དེ་ཡི་ད་ད་ཕ་གིའི་སྤྱི་འཐུས་རང་གི་འཆར་གཞི་དངོས་གནས་ག་རེ་བཏིང་གི་ཡོད་མེད་དེ་དངོས་གནས་ངས་ཡག་པོ་ཞུ་ཐུབ་ཀྱི་མི་འདུག་རེད་པ། འཆར་གཞི་བཏིང་གི་ཡོད་མ་རེད་བསམ་གྱི་ཡོད་ངས། ང་འཆར་གཞི་སྤྱི་བཏང་གི་བཀའ་སྤྱི་གཉིས་ཀྱི་ཐོག་ནས་ཨ་ནི་སྐུ་མཁྱེན་མ་ཕེབས་ན་ཡག་པོ་འདུག་དགོངས་ཀྱི་ཡོད་རེད། རེད་པ། ད་ཕ་གི་ལ་བཞུགས་བྱས་ང་ཚོ་དངོས་གནས་ཅིག་གི་ཡག་པོ་བཟོ་དགོས་ས་དེ་ང་ཚོ་རྒྱ་གར་རང་རེད་ད། རྒྱ་གར་རྒྱལ་བ་རིན་པོ་ཆེ་ཕ་གིར་བཞུགས་ཡོད་རེད། གཞན་པ་རྒྱལ་བ་རིན་པོ་ཆེ་ཕ་གིར་རྡ་རམ་ས་ལ་བཞུགས། བོད་པ་ཚང་མ་ཕྱི་ལོགས་ཕྱིན། མི་100 500 200་ཅིག་ཕ་གིར་གཡས་གཡོན་བཞུགས་བྱས་ན་ཨ་ནི་འདི་ཏག་ཏག་བསྡད་ཀྱི་ཡོད་མ་རེད། དངོས་གནས་བྱས་ན་ད་རྡ་རམ་ས་ལ་བཞུགས་སྒར་རྡ་རམ་ས་ལ་བྱེད་དུས་དེ་ལ་རྦད་དངོས་གནས་བྱས་ན་ད་གཞུང་གི་ལས་བྱེད་ཡོད་རེད། བཀའ་ཤག་དང་ཨ་ནི་གྲོས་ཚོགས་ཚང་མ་ཕ་གིར་ཚུགས་ཀྱི་ཡོད་དུས་འདི་ལ་དཔག་པའི་ང་ཚོ་མི་མང་ཡིན་ན་ཡང་རྒྱ་གར་གཡས་གཡོན་འདི་བ་ལ་དངོས་གནས་ཅིག་མང་ཐག་ཆོད་ཅིག་དགོས་ཀྱི་ཡོད་རེད། འདི་འདྲ་བྱེད་དུས་ད་ཁྱེད་ཚོ་འགྲོ་ཆོག་གི་མ་རེད་གསུང་ང་གསུང་གི་ཡོད་མ་རེད། ད་ཡིན་ན་འགྲོ་བ་ཡིན་ན་ཡང་ཁྲིམས་མཐུན་ཐོག་ནས་འགྲོ་རོགས་བྱེད་ཟེར་ང་ཚོས་འབོད་སྐུལ་ཞུ་དགོས་རེད། དང་པོ་མ་འགྲོ་གོང་ནས་ད་ཅིག་སློབ་སྦྱོང་ཡག་པོ་བྱས་བྱས་ག་འདྲས་འགྲོ་དགོས་ཀྱི་འདུག་དྲི་བ་བཏང་དུས་ག་ནས་ལན་ཡག་པོ་ག་འདྲས་རྒྱག་དགོས་ཀྱི་འདུག་རེད་པ། ད་རྫུན་མ་ཡིན་པ་ཧ་གོ་གི་ཡོད་རེད། ད་དྲི་བ་བཏང་མཁན་ཚང་མས་ཀྱི་ཧ་གོ་གི་འདུག་ད་ རྒྱ་གར་ལ་སྐྱེས་སྐྱོ་དེ་ཚོའི་བོད་ནས་ཡོང་བ་ཡིན་ལབ་གོ་ར། ཨ་ནི་སྐད་ཆ་བཤད་སྟངས་ཁོ་རང་ནས་རྒྱ་གར་གྱི་སྐད་ཆ་བཤད་ཀྱི་རེད་མ་གཏོགས་ཅིག་གི་ཨ་ནི་སྐད་སྒྱུར་བྱེད་མཁན་ཚང་མ་ཧ་གོ་གི་འདུག་ཨ། བོད་ནས་ཡོང་ན་ཁོ་ཡོང་པ་དེ་ཁོ་རང་ཁོ་རང་འདྲ་གི་མ་རེད། སྐད་ཆ་བཤད་སྟངས་ཁོ་རང་ནས་སྒྲ་ཁོ་རང་ནས་འདྲ་གི་མ་རེད་ལ། བཟོ་ལྟ་ཁོ་རང་ནས་ཏོག་ཙམ་འདྲ་གི་མི་འདུག་ཨ། བོད་ནས་ཡོང་མཁན་དེ་ཚོ། དེ་འདྲ་ཡིན་དུས་ཁོ་རང་ཁོ་ཚོ་འདི་བྱས་ན་ཧ་གོ་གི་ཡོད་རེད་དེ། མ་ཡིན་མ་ཤེས་པ་ཧ་གོ་ཁོ་རང་ཚོ་ཡོང་པ་ཡིན་དུས་ཁོ་ཚོ་བདེན་པ་བཤད་ཐུབ་ཀྱི་ཡོད་རེད། ད་རྒྱ་གར་དང་བལ་ཡུལ་དུ་བ་སྐྱེས་བསྡད་རྒྱུ་འདི་ཚོ་དེ་བོད་ནས་སྐྱེས་པ་ཡིན་ལབ་པ། ཨ་ནི་དྲི་བ་ད་ཚོ་བཏང་ཡིན་དུས་ད་མ་གཞི་འདི་ཚང་མ་ཁྱེད་རང་ཚོ་མང་ང་མཁྱེན་གྱི་ཡོད་རེད། འདི་སྐོར་ལ་འདི་འདི་འདྲ་བྱེད་དུས་ང་ཚོ་མ་ཡིན་བཤད་དགོས་ཀྱི་ཡོད་རེད། ཨ་ནི་དངོས་གནས་ཀྱི་རྫུན་མ་མང་པོ་ཞིག་བྱས་འདི་བྱེད་དུས་ད་ཁོ་ཚོ་ཧ་ལས་བྱུང་། ཨ་ནི་བོད་པ་ཟེར་མཁན་དེ་དྲང་པོ་ཞེ་པོ་ཅིག་ཏཱ་ལའི་བླ་མ་གི་མི་རེད་དེ། ད་མ་ཡིན་ཤ་སྟག་བཤད་བསྡད་ཀྱི་འདུག་བ་ཟེར། ད་ཡིན་ནའང་ཁོ་ཚོ་ང་ཚོ་བོད་པ་ལ་དགའ་པོ་ཡོད་པ་ཡིན་དུས་ཁོ་ཚོ་དེ་འདུག་འདུག་བྱས་ད་བཏང་བཞག་གི་ཡོད་རེད་བ། དེ་ཡིན་དུས་ད་འདི་འདྲའི་ཅིག་རེད་ཤག་ཨ་ནི་ང་ཚོ་ད་བོད་ཁུལ་གཙོ་བོ་དེ་བོད་གཞུང་ནས་ཡིན་ནའི་རེད། ད་གྲོས་ཚོགས་ནས་མ་ཕེབས་པའི་གི་ད་ཅིག་འབོད་སྐུལ་ཞུ་ཡ་དང་འདུག་སེ་གནང་གི་ཡོད་རེད་བསམ་གྱི་འདུག་མང་ང་ད་ཕ་གི་རང་ལ་སེམས་ཆགས་བྱས་ཕ་གི་བོད་གཞུང་དང་གཞིས་ཆགས་ལ་ཅིག་ཕྱག་ལས་གནང་བསྡད་པ་ཡིན་ན་དེ་ག་རེ་རེད་ཟེར་ན། དེང་སང་ཉེ་ཆར་ཡིན་པ་ཡིན་ན་དེ་འདྲའི་གི་ཡང་ལས་འགུལ་འདི་འདྲ་ལ་ཅིག་པ་རའི་ཛི་རྔན་པ་སྤྲད་ཡ་འདྲ་པོ་འདི་འདྲ་ཡོང་གི་འདུག་ག་འབུམ་འབུམ་མང་པོ་སྤྲད་བྱས་འདུག་བྱེད་དུས་དེ་ཚོ་ཚང་མ་ལ་ཐབས་ལམ་ཅིག་བཙལ་བྱས་དངོས་གནས་ཕ་ནས་ཕར་ལ་ཅིག་ལས་འགུལ་གསར་པ་འདི་འདྲ་རྩོམ། རྒྱ་གར་ནང་ལ་ཨ་ནི་བོད་པ་འདི་ཚོ་ལ་ལས་ཀ་སྤྲད་དེ་འདྲ་བྱས་ན་ཕ་གི་ལ་ཆགས་ཐུབ་ན་དགོངས་བྱས་འདུག་སེ་གནང་གི་ཡོད་རེད། དེ་ཡིན་དུས་རེད། ད་ཕེབས་ཚར་མཁན་ཕེབས་ཚར་བ་རེད་མ་གཏོགས་ཕར་ལོག་ཟེར་ཡོད་མ་རེད། ཨ་ནི་མ་ཕེབས་མཁན་འདི་ཚོ་ཡིན་ནའི་བསམ་བློ་ཡག་པོ་ཞིག་བཏང་བྱས་ཕེབས། ཁྲིམས་མཐུན་ཐོག་ནས་ཕེབས་པ་ཡིན་ན་ཨ་ནི་ང་ཚོའི་རོགས་པ་བྱེད་ནས་རོགས་པ་བྱེད་བདེ་པོ། ད་ཁྲིམས་མཐུན་མིན་པའི་ཐོག་ནས་སླེབས་པ་ཡིན་ན་ང་ཚོ་ད་དོན་གཅོད་དང་སྤྱི་འཐུས་དང་བོད་རིགས་ཚོགས་པའི་གི་རོགས་པ་བྱེད་དགོས་བསམ་པ་ཡིན་ན་ཡང་རོགས་པ་བྱེད་ཁག་པོ་འདུག་ད་རོགས་པ་བྱེད་ཁག་པོ་འདུག་རེད་བ། འདི་ཡིན་དུས་ག་ནས་དེ་ཚོ་ད་ཅིག་རེད། ད་ཕལ་ཆེར་འདི་འདྲ་ཞིག་མིན་འགྲོ། ད་བཤད་བྱས་ན་ཁོ་རིང་པོ་ཞིག་ཆགས་འགྲོ་གི་འདུག་ཨ་ཡ། ཐུགས་རྗེ་ཐུགས་རྗེ། ཨོ་ཀེ་ཡ། ད་དྲི་བ་བཏང་མཁན་ཡོད་ས་མ་རེད་ད། དྲི་བ་ཡོད་པས། དྲི་བ་ཁག་པོ་དེ་འདྲ་བཏང་ཕེབས་ཤོག་ཨ་ལོ། བཀའ་དྲིན་ཆེ་དུ་ཤིན་ཏུ་ཆེ་ཞུ་ཡ་ཡིན། འདི་དང་མཉམ་དུ་ད་ང་རང་གི་བསམ་ཚུལ་ཅིག་ཁ་སང་ང་རང་ཕེ་སི་བུག་ལྟ་དུས་ཙམ་ནས་སྐུ་ཞབས་རིན་ཆེན་ལགས་ཁོང་ཚོ་བསྡད་དུས་ཙམ་ནས་ཨིང་ལན་ལ་ཨ་ནི་བོད་ཀྱི་རྒྱ་མི་གཞུང་ཚབ་ལགས་རེད། དེ་ལ་ཨ་ནི་ད་ཅིག་ག་ལབ་དགོས་རེད། པིས་ཀྱི་ང་ཚོ་གི་ཞི་བའི་གྲོས་མོལ་གྱི་ཕྱག་བྲིས་ཅིག་ཡར་ཕུལ་དུས་ཙམ་ནས་ཁོ་རང་གི་སྐུ་སྲུང་བ་དེ་གི་ཕྱི་ལོགས་ནས་མ་ལེན་བྱས་ཅིག་ག་ལབ་རྣམ་འགྱུར་དཔེ་ངར་པ་འདྲ་བོ་ཞིག་སྟོན་ཡས་ཀྱི་ཅིག་ཚོར་བ་དེ་ང་རང་ལ་ཤུགས་ཆེན་པོ་ཞིག་བྱུང་། དེའི་ཕྱིར་ནས་ངེད་ཀྱིས་ད་ཁོ་རང་གཉིས་ལ་ཨ་ནི་ཞུ་ཡས་ལ་དྲི་བ་དགོས། ཨ་ནི་ཁོ་རང་གཉིས་ལ་ཚོར་བ་དེ་གང་ཅི་བྱུང་སོང་ཟེར་བ་དེ་དུས་ཙམ་ནས་ཨ་ནི་འདི་དང་མཉམ་དུ་ལ་ཨ་ནི་ད་ལྟ་ད་ཡུ་རོབ་ཀྱི་ལུང་པ་30་ལ་ཕེབས་རེད། ད་དེ་ནས་ཉམས་མྱོང་ཅིག་བསགས་ནས་ད་ང་ཚོ་གི་བདེན་པའི་གི་ག་རེ་རེད། འཐབ་རྩོད་ཞིག་ཏུ་ད་ཅིག་རྒྱབ་སྐྱོར་གནང་བ་དེ་ད་ཁོ་རང་ཚོར་ཕེབས་བྱས་ད་མ་འོངས་པ་ལ་ད་ག་འདྲ་འདྲ་ཞིག་ད་དེ་ང་ཚོ་ད་ལན་གྱི་ལས་འགུལ་དེ་ནང་བཞིན་ད་མ་འོངས་པ་ལ་ང་ཚོ་ལས་འགུལ་དེ་ད་ལྟ་ད་ཅིག་ཟབ་རུ་འགྲོ་ཡས་ཅིག་ཡར་རྒྱས་འདྲ་ག་བ་ལ་ང་ཚོ་གི་ཅིག་རྒྱབ་སྐྱོར་མང་ང་འདུག་ག་འདྲ་ཤུགས་ག་རེ་རྒྱག་དགོས་འདུག་འདིར་ཐོག་ལ་ཁོ་ཅིག་ང་བསམ་ཚུལ་ཞུ། Vale. Esto, ella ha visto en Facebook en Londres, embajada de China, como tal, como unos policías que no dejan, no podido ofrecer carta. Sí. Eso también una cosa. Y después, ¿vosotros qué opinan aquel momento? Y después 30 países conmigo, entonces, ¿qué pensado vosotros que futuro de Struggle Tibetan tal, tiene que hacer esto, esto, nuevos ideas, si tiene algo, para diferentes formas de hacer? Yes, thank you very much. Yeah, it was all these Chinese embassies we have visited, all these countries. It has been a little bit similar everywhere we have been. Probably you followed in Facebook. In general, they don't want to talk to us. They didn't want the letter. And in London in particular, the video was very explicit because you could see all the sequence, how it went. I remember also noticed the video was very popular, and many people has seen this. And but they have been telling us in other embassies also, we cannot accept the letter. You have to put a stamp on the letter and send it via mailbox. So this is what usually they were telling us. But we were answering, well, we are here, we are in person, we can deliver the letter personally to ambassador. So it was not possible and they didn't accept that. And in general, well, to your second part of your question is very complicated, really, because, for example, as you all know, right now in Dharamsala, there is this International Tibet Support Group meeting, and all these people from around the world, they are sitting there for a few days to discuss what are the proper next steps to do in order to revitalize the movement, to help gather more and more support to the Tibetan cause. And also, as I have noticed after 2 months, it seems like the Tibet support and Tibet friends that are fighting to help the struggle in Tibet, it seems like it's not growing. Probably sometimes there is less support now. And it's a little bit worrisome to see this, I will be honest to you. But, so the answer to your question is complicated, but as I said earlier, if Westerners see that we are all united, that the common struggle is against a particular country, not against ourselves. If we can show the youth that the future generation that has to help us in this struggle, if we can show them unity and creative ideas and new ideas that can gather only from this unity, I think this is the step forward. Thank you very much. For me, also, like Seipao is, I have no any suggestion or, but I think that maybe it's my opinion that maybe the Tibetan struggle should be focused on the environment, because nowadays there are a lot of problems in every country, in every country. So the environment, it belongs to all the world. So also it happened in Amazonas now. When Amazonas was burning, all the people was concerned because it not belongs to only to the Brazilian people. So with Tibet, I think it happened the same. Nowadays, unfortunately, people don't take care on what's happening inside Tibet with the Tibetans because we are so selfish. I think it's like this. But environment thing is worrying about all the people. So maybe Tibetan struggle should be focused on the environment. But I don't know. I think that when we were in the Chinese embassies, nobody wants to open the door. Nobody wants to dialogue with Tibetans because they know what we were demanding. So they really don't want to talk. They know what we were saying. So, but I think that if you will focus in the environment, there will be more pressure on them. Thank you. དྲི་བ་གནང་མཁན་ཡོད་ན། སྔོན་ལ་སངས་རྒྱས་ལགས་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཐུགས་རྗེ་གནང་ཞུ་ཡ་ཡིན། ད་ལྟ་ལས་འགུལ་རྒྱ་ཆེན་པོ་དེ་བརྩམས་པ་ང་ཚོ་བོད་མི་ཆེ་མཐོང་ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ངའི་དེ་རིང་དྲི་བ་དེ་རྒན་དབང་ཆེན་ལགས་ལ་ཡིན། ད་ལྟ་ང་ཚོ་བོད་ཀྱི་བོད་ཟེར་ལབ་པ་ད་ལྟ་ཅིག་འགྲོ་བཞིན་པའི་ང་ཚོ་ཆོལ་ཁ་རྙོག་དྲ་རེད་བ། ད་དེ་ཆོལ་ཁ་རྙོག་དྲ་རེད་མ་རེད་བ། ད་དེ་ཅིག་བཤད་པའི་དེ་སྐོར་ལ་རྒན་ལགས་ཅིག་ཞུ་ཡ་ཡིན། ང་ནི་ཁ་ས་ཁ་ཐུག་བོད་ནས་ཡོང་བ་ཅིག་ཡིན། ང་དེ་ནང་བར་དུ་ཆོལ་ཁ་རྙོག་དྲ་དང་ཨ་ནི་ཁ་ས་ལབ་པ་རེད། རྙོག་དྲ་ནི་རྒྱུན་ཡོད་པ་ང་ཧ་གོ་གོ་ནས། ང་ཚོ་བོད་ནང་ཡོང་རྙོག་དྲ་ནི་རྩ་བ་ཉིད་ནས་བོད་ནང་ང་ཚོ་བོད་ནང་ལབ་པ་རེད། ད་ང་ཚོ་བོད་པ་རེད་བ། དེ་ནང་རྙོག་དྲ་ནི་རྩ་བ་ཉིད་ནས་ཡོད་མ་རེད། ཁམས་པ་དང་དབུས་གཙང་དང་ཨ་མདོ་དང་དེ་ནས་རྙོག་དྲ་ཁྱོན་ནས་ཡོད་མ་རེད། ངའི་སྤྱི་མིང་ཡིན་ན་དབུས་གཙང་རེད། ང་དང་རྙོག་དྲ་ཡོང་གི་མ་རེད། ཡོང་སྲིད་གི་མ་རེད། ཨ་ནི་དེ་འདྲ་སོང་ཙང་ད་ལྟའི་ཁ་སི་ལབ་པ་རེད། དེ་འདྲའི་དེ་ནང་རྙོག་དྲ་དེ་རྙོག་དྲ་བཤད་མཁན་གང་ལྟར་ང་ལ་དྲ་ལམ་ནང་ད་གནས་སྐབས་ཅིག་ངས་མང་པོ་ལྟ་གི་ཡོད། དེ་ནང་ལྟ་མཁན་གང་ལྟར་དངོས་དང་པོ་ག་རེ་བཤད་ཀྱི་འདུག་ཟེར་ན་རྒྱལ་བ་རིན་པོ་ཆེའི་དགོངས་དོན་དེ་འདྲ་ཅིག་ ཁོ་རང་ཚོ་གི་འདྲ་ཅིག་གསུང་གི་འདུག་འདི་ངས་བྱས་ན་འདི་རྒྱལ་བ་རིན་པོ་ཆེ་དགོངས་གཞི་མ་རེད་བསམ་གི་འདུག་རྒན་དབང་ཆེན་ལགས་ཀྱིས་དེ་གས་ག་ཟེར་ལབ་རེད། ཆོལ་ཁ་རྙོག་དྲ་གི་སྐད་ཆ་དེ་གི་བཤད་མཁན་དེ་གས་ཀྱི་ནི་དེ་གས་ལས་ག་ཟེར་ལབ་རེད། མཐུན་སྒྲིལ་བྱེད་རོགས་ཞེས་ཟེར་ཡ་གི་ནི་ཁོ་ཚོ་ལས་ག་ཟེར་བློ་གསར་ལས་མ་སོང་ན་ཅི་ཡ་ག་རེ་རེ་སོང་ཡ་ཡོད་ན་ཟེར། དེ་གས་གང་ལྟར་ངས་བྱས་ན་ཡག་པོ་རྩ་བ་ཉིད་ནས་མ་རེད། ང་ཚོའི་ག་ཟེར་ལབ་དེ་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་ཅིག་མེད་ཡིན་ན་ག་རེ་བྱས་པ་ཡིན་ན་ང་ཚོ་མ་འགྲོ་ཡ་དེ་ངས་བྱས་ན་དེ་རེད་བསམ་གི་འདུག་ད་ལྟ། དེ་ག་ས་བོད་སྐད་ནང་ལ་བོད་ནང་འདྲ་བྱས་ན་གི་བོད་པ་དེ་རྒྱ་མི་ནས་རྙོག་དྲ་རེ་ཡོང་མི་བོད་པ་གང་ལྟར་བོད་པ་ཕྱོགས་གཅིག་ལ་ལངས་འགྲོ་མི་དེ་ཁམས་པ་དང་ཅི་ཅི་དབུས་གཙང་ར་ཟེར་དེ་འདྲའི་རྩ་བ་ཉིད་ཡོང་མ། ང་ཚོ་དེ་ན་རྒྱ་མི་དང་ཏི་སི་ཏི་སི་རྒྱ་མི་ཆུང་ཆུང་ནས་ཤོར་མྱོང་ཆེན་པོ་དང་ང་ག་ས་ཆབ་སྲིད་པ་ལ་གི་སྐད་ཅིག་མེད། དེ་ག་ས་ལབ་རེད་དེ། སྤུ་གུ་རྒྱ་མི་རྒྱ་ཆེ་སྤུ་གུ་རྒྱ་མི་ཞུ་ཡ་སོགས་ར་ཡ་ཨེ་འདྲ་བྱེད་དུས་ང་ཚོ་ཡ་ག་ས་རྒྱ་མི་དེ་དེ་སེམས་རེད། གདོང་ཐུག་སོགས་འདྲ་འདྲ་ཆུང་ཆུང་ཤོར་མྱོང་ཡོད་དེ། ག་ས་ལ་བོད་པ་ག་ས་ལ་ཕྱོགས་གཅིག་ལངས་གི་རེད། ད་ད་ལས་རྙོག་དྲ་དེ་འདྲ་ཡོང་ཙང་དངོས་འབྲེལ་ཡིན་གྱི་མི་འདུག་ང་ག་ས་ལ་ད་དངོས་འབྲེལ་བྱས་ན་དྲ་ལམ་ལྟ་ཡ་གི་ང་རང་ག་ས་སྤྱི་མི་སྤུ་གུ་དང་ཨེ་འདྲ་ཡོད་ཙང་མང་པོ་ཞིག་ལ་ལྟ་ཡ་གི་དུས་ཚོད་མེད་དེ་རེད། ད་ཤ་དངོས་འབྲེལ་དེ་ག་ས་ལ་འདུག་སོ་རེད། ངའི་མགོ་ན་ཡ་སླེབས་རོགས་བྱེད་ཅིག་དེ་མང་ལྟ་དགོས་བྱེད་དེ་ཡག་པོ་མི་འདུག་རྩ་བ་ནས་ཡག་པོ་མི་འདུག་བསམ་གི་འདུག་དངོས་འབྲེལ་ང་དངོས་འབྲེལ་རྙོག་དྲ་རྩ་བ་ནས་མེད་ངེས་མེད་དེ། ད་ལྟ་ཡང་ཅིག་གང་ཞིག་དེ་ཅིག་ཁྱད་མཚར་ཆགས་ཀྱི་འདུག་དེ་དེ་ལ་ང་ཐུག་མ་ཡོང་གོ་ནས་རྒན་གྱི་མ་ཆེ་གི་རྙོག་དྲ་ཅིག་སེལ་རོགས་ཞུ་ཡ་ཡིན། ད་ལྟ་ག་ས་ཁོང་གཉིས་ཀྱི་ལ་མཐུན་སྒྲིལ་བྱེད་ཟེར་ཡ་གི་གཞས་བཏང་རྗེས་དོན་དག་ད་ལྟ་ལ་ང་ཚོ་ལ་ག་ས་ལབ་དེ། བརྡ་ལན་ཅིག་སྤྲད་དགོས་རེད་བསམ་གི་འདུག་ནི་རྒན་དབང་ཆེན་གྱིས་དེ་གང་གང་ལ་ནི་རྒན་དབང་ཆེན་གསུངས་ཙང་དེ་ལས་ལམ་ཁ་ཡག་པོ་སྟོན་ཡག་གི་ཐབས་ལམ་ཞིག་ཡོད་རེད་བསམ་གི་འདུག་རྒན་གྱིས་དེ་འདྲ་བྱས། ངའི་མིང་རྡོ་རྗེ་ཡིན། ཡ་ཡ་ཡ། ད་རྡོ་རྗེ་ལགས་བཀྲ་ཤིས་བདེ་ལེགས། ཨོ་ཁེ། ད་དེ་ཆོལ་ཁ་ཆོས་ལུགས་དེ་གི་འཐེན་འཁྱེར་བྱེད་ཡ་དེ་ཟེར་ཏེ་ད་ང་ཚོ་དངོས་གནས་ཅིག་ན་ཚ་འདྲ་པོ་ཆགས་བསྡད་ཤག་ད་ཅིག་ང་དངོས་གནས་ཀེན་སར་ན་ཚ་དེ་མང་པོ་ཞེ་པོ་ཅིག་འདྲ་མི་འདྲ་མང་པོ་ཞིག་སླེབས་བསྡད་ཀྱི་འདུག་ཨ། ཨ་ནི་བྷའི་ར་སི་དེ་ཚོ་བྷའི་ར་སི་མང་པོ་དེ་ཡོད་རེད། རིགས་མི་འདྲ་མང་པོ། དེ་ནང་བཞིན་གྱི་ད་ང་ཚོ་བོད་པའི་གི་ན་ཚ་བོད་མི་ཚོ་ལ་ན་ཚ་གསར་པ་ཅིག་དེ་ག་རེ་ཟེར་ན་དངོས་གནས་ཆོལ་ཁའི་སྐོར་ལ་དེ་ཞིག་སླེབས་བསྡད་ཀྱི་ཡོད་རེད། ད་དེ་ཚོ་དངོས་གནས་བློ་ཕམ་པོ་ཞེ་པོ་རེད། རྒྱལ་བ་རིན་པོ་ཆེ་གི་དགོངས་དོན་ཟེར་ད་ལྟ་གསུངས་པ་ནང་བཞིན་རེད། དགོངས་དོན་ཁྱོན་ནས་མ་རེད། རྒྱལ་བ་རིན་པོ་ཆེ་སྔ་མོ་རང་ནས་ད་དངོས་གནས་ཆོལ་ཁ་ཆོས་ལུགས་མཐུན་སྒྲིལ་གནང་དགོས་རེད་ད། མཐུན་སྒྲིལ་བྱེད་དགོས་རེད་ད་ཟེར་བྱས་ཞེ་པོ་ཅིག་བཀའ་སློབ་གནང་གི་རེད། ཁྱེད་ཚོ་འཆམ་པོ་བྱེད་ཤོག་ཨ་གསུང་ཡ་རེད་པོ་དང་། འོ་ཡ་དེ་འདྲས་ཅིག་གསུངས་བསྡད་དུས། རྒྱལ་བ་རིན་པོ་ཆེའི་དགོངས་པ་ལ་དངོས་གནས་ང་ཚོ་བོད་པ་ཚང་མ་རྡོག་གཅིག་ལ་སྒྲིག་བྱས། ཨ་ནི་བོད་ཀྱི་རྩ་དོན་རྩོད། བོད་ལ་ཕར་ལོག་དངོས་གནས་ད་ང་ཚོ་ཆོལ་ཁ་གསུམ་རུག་རུག་བྱས་བྱས་བསྡད་ཡ་གི་ང་ཚོ་དགོངས་པ་དེ་ག་རང་ཡོད་རེད་མ་གཏོགས་གཅིག་གི་ཨ་ནི་དེ་ད་ལྟ་ནང་བཞིན་རྩོད་པ་ད་ཕྱོགས་གཅིག་ནས་ད་ལྟ་དེ་ཚོ་ཚང་མ་ལོག་ད་ང་ཚོ་ག་དུས་ནས་ཡང་ཅིག་ཁག་དེ་རྒྱ་མི་ལ་བཀལ་བཞག་འདུག་བ། རྒྱ་མིས་དཀྲུག་གི་ཡོད་རེད། རྒྱ་མིའི་སོ་པ་ནང་ལ་སླེབས་བསྡད་ཀྱི་ཡོད་རེད་ཟེར་འདྲ་པོ་ཡོད་རེད། སོ་པ་ཡོད་སྲིད་ཀྱི་རེད་བསམ་བསམ་རེད་བ། དངུལ་སྤྲད་བྱས་བོད་པ་ནང་ལ་ཏན་ཏན་དཀྲུག་བཅུག་གི་རེད། ད་ང་ཚོ་ཅིག་དབྱིན་ཇི་གི་ཐོག་ནས་ཅིག་བཤད་ཀྱི་འདུག་བ། ག་ས། ཁ་འཐོར་ན་རྒྱལ་ཁ་ཐོབ་ཀྱི་རེད་ཟེར་ཞིག་ཡོད་རེད། ད་དེ་ཡིན་དུས་ག་ནས་ད་རུག་རུག་ཡོད་པ་དེ་ཁ་གཏོར་བྱས་ཨ་ནི་དཔེར་ན། རེད་པ། ད་གཏམ་དཔེ་རུ་ཅིག་གི་དཔེ་འདྲ་པོ་བཞག་པ་ཡིན་ན། ཡ་སྔོན་མ་ད་དབྱིན་ཇི་བྷི་རི་ཊིཤ་གི་ཨ་ནི་བེད་རྒྱ་གར་རང་བཙན་མ་སྤྲད་གོང་ནས་པ་ཀི་སི་ཐན་རེད། ད་ཁྱེད་ཚོ་པ་ཀི་སི་ཐན་རེད་ཟེར་བྱས་ཕར་རང་བཙན་སྤྲད། དེ་ནས་ཁྱེད་ཚོ་བང་ལ་དེ་ཤི་རེད་རང་བཙན་སྤྲད། ཨ་ནི་མཐའ་མ་ད་རྒྱ་གར་རང་བཙན་རག་དུས་ག་ནས་ད་ནང་ལོགས་ཐུག་བཅུག་བྱས། པ་ཀི་སི་ཐན་དང་རྒྱ་གར་གཉིས་ཐུག་བྱས། ཨ་ནི་ད་དེ་འདྲའི་བང་ལ་དེ་ཤི་དང་རྒྱ་གར་དམག་རྒྱག་ཡ་རེད་བོ། དེ་འདྲའི་ཅིག་ནང་ལོགས་ནང་འཁྲུག་རྒྱག་ཤོར་བཅུག་ཡ་དེ་འདྲའི་ཁོ་རང་ཆབ་སྲིད་ཀྱི་ཐོག་ནས་ཅིག་སླེབས་བསྡད་ཀྱི་འདུག་བ། ནུས་པ་ཉམས་བཅུག་ཡ་དེ། དེ་ཡིན་དུས་ག་ནས་ད་ལྟ་ང་ཚོ་རྡོག་རྩ་གཅིག་སྒྲིལ་བྱས་བྱས་རྒྱལ་བ་རིན་པོ་ཆེ་ཏཱ་ལའི་བླ་མ་གོང་ས་མཆོག་ཟེར་དུས་ག་ནས་བོད་པ་ཚང་མ་དངོས་གནས་ཡིན། བརྒྱ་ཆ་99་99་ཟེར་ཅིག་ད་ཡིན་པ་རེད་བ། ད་བརྒྱ་ཆ་1་ཟེར་ད་ང་ཚོ་ད་ཉེ་བའི་ཆར་ལ་ཡང་འདི་གའི་ཆགས་པ་རེད་བ། ང་ཚོ་དངོས་གནས་ཅིག་དོལ་རྒྱལ་བསྟེན་མཁན་ཚོ་གིས་ཅིག་བལྟས་ཟེར་མི་ཁ་བཏང་སྐད་རྒྱབ་བྱས་འདུག་སེ་བྱས་པ་རེད། དཔེ་བློ་ཕམ་པོ་རེད་བ། ང་ཚོ་དངོས་གནས་བོད་པ་བོད་མི་གཅིག་གིས་རྒྱ་མི་གི་གཙོས་པའི་རྒྱལ་བ་རིན་པོ་ཆེ་ལ་སྐད་ག་ཚོད་བརྒྱབ་པ་ཡིན་ནའི་ང་ཚོ་ཁྱད་པར་གང་ཡང་ཡོད་མ་རེད། ཁོ་ཚོ་རྒྱ་མི་རེད་བ། ང་ཚོ་ཨེག་སེབ་བྱེད་ཐུབ་ཀྱི་རེད། ང་ཚོ་དངོས་གནས་ད་ཡང་བོད་པ་གཅིག་གིས་ ཨ་ནི་ད་རྒྱལ་བ་རིན་པོ་ཆེ་ལ་ཁ་བཏང་བྱས་དེ་བྱེད་དུས་ག་ནས་ང་ཚོ་བསམ་བློའི་ནང་ལ་ཚུད་ཀྱི་མི་འདུག་ལ། ཨ་ནི་ཚུད་ཐུབ་ཀྱི་མ་རེད་པ། དེ་འདྲའི་ཐོག་ནས་ཅིག་བྱས། ད་ལྟ་དེང་སང་ཡིན་པ་ཡིན་ན་ཞེ་པོ་ཐབས་སྐྱོ་པོ་རེད། དངོས་གནས་རེད། དེ་གི་སྔོན་ལ་ངས་བི་ཏི་ཅིག་ཞུས་པ་ཡིན་བསམ་བྱུང་། ཨ་ནི་འདི་སྐད་ཆ་དྲི་མཁན་དེ་འདྲ་བྱུང་འདུག་པ། སྐུ་ཞབས་ག་རེ་རེད། སྐུ་ཞབས་ནི་བས་སྲིད་སྐྱོང་རེད་པས། སྤེན་པ་ཚེ་རིང་རེད་པས་ཟེར་སྐད་ཆ་དྲིས་པས། དེ་ག་རང་ལ་ནས་ཞེ་པོ་ཅིག་ཐབས་སྐྱོ་པོ་རེད་པ། སྐད་ཆ་དྲི་སྟངས་ཐོག་ནས། འདི་ནང་བཞིན་གྱི་ད་ལྟ་བ་ཅིག་རེད། གཞུང་གི་ད་མི་སྣ་ཁག་དེ་བ་ཕེབས་པའི་སྐབས་ལ་ཨ་ནི་མ་བཅར་བ་བྱས་བྱས། ཨ་ནི་ཅིག་དགའ་མ་དགའ་ཐོག་ནས། དེ་ནི་ང་རང་ཚོ་དངོས་གནས་ཅིག་བོད་པ་ཚང་མ་ལོ་གཅིག་སྒྲིལ་བྱེད་དགོས་རེད། ཅིག་གཞུང་ནུས་པ་ཆེན་པོ་བཟོས་པ་ལ་ང་ཚོ་མི་མང་གིས་ཡར་བཟོ་དགོས་རེད་མ་གཏོགས། གཞུང་ནུས་པ་མེད་ན་ཨ་ནི་མི་མང་གིས་ནུས་པ་བཏོན་ཐུབ་ཡ་ཡོད་མ་རེད། དེ་དང་མི་མང་ལ་གཞུང་དགོས་ཀྱི་ཡོད་རེད། གཞུང་ལ་མི་མང་དགོས་ཀྱི་ཡོད་རེད། གཅིག་ཕན་གཅིག་བརྟེན་རེད་མ་གཏོགས་ཅིག་གིས་དངོས་གནས་དེ་འདྲ་ཅིག་བྱས། ད་ངས་གི་ད་ལྟ་བཀའ་སློབ་གནང་གནང་ཟིག་འདུག་ད་ངས་བཀའ་སློབ་གནང་རྗེས་སུས་ཉན་གི་རེད་དང་པོ། ད་རྒྱལ་བ་རིན་པོ་ཆེ་གིས་ད་ག་འདྲ་བོ་ཅིག་མཐུན་སྒྲིལ་གནང་རོགས་གནང་གསུངས་ཡོད་རེད། ད་ག་ནང་བཞིན་རྒྱལ་བ་ཀརྨ་པ་གིས་གསུངས་ཡོད་རེད། ས་སྐྱ་དྭགས་སྤྲུལ་རིན་པོ་ཆེ་གིས་ཉེ་ཆར་གསུང་གི་འདུག་ད་དེ་འདྲའི་གི་བླ་ཆེན་རྣམ་པ་ཚོ་གིས་གསུངས་དུས་མ་ཉན་པ་ཡིན་ན། ད་ཡུ་རོབ་སྤྱི་འཐུས་ཆུང་ཆུང་ཅིག་གིས་གསུང་གི་འདུག་ཟེར་བྱས་སུས་ཉན་གི་རེད་པས། འདི་ཚོ་ཉན་མ་རེད་པ། དེ་ཡིན་ནའི་ང་བོད་སྐད་ཉན་ནས་མ་ཉན་ནས་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་རྡོ་རྗེ་ལགས་ཀྱིས་བོད་སྐད་ཞུས་པ་ནང་བཞིན་གྱི་དངོས་གནས་ད་ལྟ་སྡིངས་ཆ་འདིའི་ཐོག་ནས་ངས་དངོས་གནས་ཞུ་གི་ཡིན། ག་རེ་ཟེར་རེད་ད། ང་རང་ཚོས་བོད་ལ་རྒྱལ་ཁ་ཐོབ་པའི་ཅིག་དགོས་ཀྱི་འདུག་ན། བདེན་མཐའ་གསལ་ཡས་ཅིག་དགོས་ཀྱི་འདུག་ན། ང་ཚོ་མཐུན་སྒྲིལ་གྱི་ཐོག་ནས། ཞི་བའི་གི་ཐོག་ནས། ཨ་ནི་གྲོས་མོལ་གྱི་ཐོག་ནས་འདི་ཅིག་ང་ཚོས་ཐོབ་ཡས་ཅིག་རེད་ཤག་མ་གཏོགས། ཨ་ནི་ནང་ལོགས་ལ་འཁྲུག་བསྡད་པ་ཡིན་ན། ཨ་ནི་ད་ག་རེད། དགྲ་དགའ་གཉེན་སྡུག་ཟེར་བྱས་ད་ག་རང་རེད་པ། དེ་འདྲས་ཅིག་རེད། ཨ་ནི་ནུས་པ་ཁ་འཐོར། ཨ་ནི་ང་ཚོ་ནུས་པ་སྤུངས་ཐུབ་ཀྱི་མ་རེད། དེ་ཡིན་དུས་ཚང་མ་ལོ་ད་ལྟ་ཆོལ་ཁ་གི་ཨ་ནི་བའི་ཞེན་ཁོག་ཡོད་མཁན་ཁ་ཤས་ཤུགས་ཆེན་པོ་དངོས་གནས་ཅིག་གི་གདོང་ཅིག་དང་། ད་སྔོན་ཆད་གདོང་སྦས་བྱས་བཤད་དགོས་ཡ་སྐད་ཆ་རེད་དེ། གདོང་དེ་ཚོ་སྟོན་བྱས་ད་ལྟ་དཔེ་གཟི་བརྗིད་ཆེན་པོ་ཞེ་པོ་ཅིག་བྱས་ནས་སྐད་ཤུགས་ཆེན་པོའི་ཐོག་ནས་བཤད་བསྡད་མཁན་མང་པོ་འདུག་བ། ད་འདི་ཚོ་ཚང་མ་ལོ་གཅིག་ནས་ནི་ག་ཟེར་སོ་སོ་ག་ཟེར་གདོང་ལ་པགས་པ་མེད་ཟེར་ལབ་ན་ནི་དེ་པགས་པ་ཡོད་རེད། པགས་པ་མེད་ན་ད་ཁྲག་ཚང་མ་ཐོན་ཡོང་གི་རེད་བ། གདོང་ལ་པགས་པ་དེ་ཡོད་རེད་དེ། ཡིན་ན་ཡང་པགས་པ་མཐུག་པོ་མེད་འགྲོ། མཐུག་དྲགས་བྱས་དེ་འདྲའི་ཅིག་བྱས། དེ་འདྲའི་ཅིག་ཐོག་ནས་ཡིན་དུས་ག་ནས་འདི་ཚོ་ཚང་མ་ལ་དགོངས་པ་བཞེས་རེད། ངས་སྡུག་ཅག་རེད་ལབ་ཐུབ་ཀྱི་མ་རེད་ལ། དེ་ད་སོ་སོ་སྡུག་ཅག་རེད་ཡིན་དང་མིན་སོ་སོ་མཁྱེན་གྱི་རེད་བ། དེ་ཡག་པོ་མ་རེད། ད་ཡག་པོ་མ་རེད། ད་ཡག་པོ་མེད་ན་སྡུག་ཅག་ཡང་མེད་ན་ཡང་པུ་རུ་དེ་བ་ཡོང་སྲིད་ཀྱི་རེད་བ། ཡིན་ན་ཡག་པོ་མ་རེད་ཟེར་ངས་ཐག་ཆོད་ཐུབ་ཀྱི་རེད། རེད་བ། དེ་ཚོ་ད་དེ་ཚོ་ཡིན་དུས་ག་ཚང་མ་ལོ་ད་ཅི་ནས་ཅི་ནས་ངས་དོལ་རྒྱལ་བསྟེན་མཁན་ཡིན་ནའི་དེང་སང་ཏོག་ཙམ་བསྡད་ཡོད་རེད། ཅིག་དེ་ཚང་མ་ལོ་དངོས་གནས་བྱུང་ན་བསམ་བློ་ཡག་པོ་བཏང་བྱས། དེ་ཚོ་ཅིག་གནང་རོགས་གནང་ཞེས་རེད། ད་ནང་ཅིག་དྲ་རྒྱའི་ནང་ནས་འདྲ་མི་འདྲ་མང་པོ་བཤད་བསྡད་ཡ་ཅིག་འདུག་ཨ། དེ་ཚོ་ཚང་མ་ལོ་མཚམས་འཇོག་གནང་རོགས་གནང་ཞུ་ཡ་ཡིན། ཕན་གྱི་མ་རེད། ཕན་མི་འདུག་འདི། སོ་སོའི་ངོས་ནས་ད་ཞེ་པོ་ཅིག་རྒྱལ་བ་རིན་པོ་ཆེ་དགོངས་པ་སྒྲུབ་ཀྱི་ཡོད་པ་རབ་ཅིག་མང་པོ་བཤད་བསྡད་པ་ཡིན་ན་ཡང་དེ་རྒྱལ་བ་རིན་པོ་ཆེ་ཞབས་མར་འདྲེན་གྱི་ཡོད་རེད། རྒྱལ་བ་རིན་པོ་ཆེ་ད་ལྟ་འདི་འདྲའི་འཐེན་འཁྱེར་གནང་མཁན་དེ་འདྲ་ཡིན་ན་ད་ཡིན་པ་བྱས་ཤོག་མ་རེད་བ། དེ་འདྲ་ཡོང་སྲིད་ཀྱི་མ་རེད་བ། དེ་འདྲ་ཡིན་དུས་ད་རྒྱལ་བ་རིན་པོ་ཆེ་མཚན་བེད་སྤྱོད་བྱས་བྱས་ཨ་ནི་སོ་སོ་ཡིན་གཅིག་ཡིན་མདོག་མདོག་རོགས་བྱས་སྐད་ཆ་སྙན་པོ་རྫིག་པོ་འདྲ་བོ་བཤད་བྱེད་དུས་མི་ཁ་ཤས་མགོ་འཁོར་གྱི་འདུག་བ། སློབ་སྦྱོང་ཞེ་དྲག་མེད་མཁན་དེ་ཚོ་ཨ་དངོས་གནས་ཡིན་མིན་འགྲོ་ཡིན་ཟེར་མགོ་འཁོར་བྱས། དེ་ཚོ་ཚང་མ་དེ་ཚོ་ཉེན་ཁ་ཚ་པོ་ཞེ་པོ་རེད། དེ་ཚོ་ཚང་མ་ལོ་འདི་ཁྱེད་ཚོ་ཚང་མ་ལོ་དེང་སང་དྲ་རྒྱའི་ནང་ལ་ཟེར་མཁན་མང་པོ་རེད། རེད་བ། ཨ་ནི་དེ་ཡིན་དུས་ག་ནས་ད་དྲ་རྒྱ་དེ་འདི་ཐད་གཏོང་གནང་གི་ཡོད་རེད། སུད་སི་བོད་རིགས་ཚོགས་པའི་གི་སུད་སི་དང་ལེག་ཏེན་ཤི་ཏའིན་ཟེར་དེ་ཡིན་གཅིག་མིན་གཅིག་ལབ་དགོས་རེད་ཟེར་གི་འདུག་ཡ། སུད་སི་དང་ལེག་ཏེན་ཤི་ཏའིན་གྱི་བོད་རིགས་ཚོགས་པའི་དྲ་རྒྱའི་ནང་ལ་ཨ་ནི་ཟེར་གི་ཡོད་རེད། དེ་ཚང་མ་ལོ་ཨ་ནི་དངོས་གནས་གལ་ཆེན་པོ་རེད། ང་ཚོ་སྤྱི་བཏང་གི་སྤྱི་བཏང་ནང་མི་གཅིག་ཡིན་ན་མཐུན་པོ་དགོས་རེད་བ། ནང་མི་མཐུན་པོ་མེད་ན་ནང་མི་དེ་དངོས་གནས་ཅིག་ལམ་འགྲོ་ཡོང་གི་མ་རེད་ལ། སྐྱིད་པ་བྱེད་ཡོད་མ་རེད། ཨ་ནི་ཅིག་ད་ག་ནང་བཞིན་རླུང་རྟ་ཡི་མར་ཆག་འགྲོ་ཡི་རེད། ཨ་ནི་དེ་ཚོ་ནད་ན་ཚ་མང་ང་ཡོང་གི་རེད། འོ་དེ་འདྲའི་ཅིག་གི་བར་ཆད་མང་ང་ཡོང་གི་འདུག་དེ་འདྲ་རེད་བ། ད་དེ་སྒེར་པ་ཅིག་གི་ནང་མི་ཅིག་ལ་དེ་འདྲ་ཡོང་གི་ཡོད་ན་ད་སྤྱི་པ་དེ་དངོས་གནས་ང་རང་ཚོ་ཚང་མ་ལོ། ལྷག་བསམ་དཀར་པོ་ཅིག་གི་ཐོག་ནས་ཨ་ནི་རྦད་དེ་གཙོ་བོ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ ལ་བརྟེན་ནས་ཟེར་ཡ་ཚིག་ཅིག་འདུག་ཨ། འདི་ལ་མ་བརྟེན་པ་ཡིན་ན་ང་ཚོ་ད་ལྟ་ནང་བཞིན་ཚགས་ཚུད་པོ་འདི་ཡོང་ཐུབ་ཀྱི་ཡོད་མ་རེད། དེ་རིང་འདི་འདྲའི་འདུག་སེ་སྐད་ཆ་བཤད་བསྡད་དེ་ཡོད་མ་རེད། དངོས་གནས་རེད། ཡིན་པ་མི་སྲིད་པ་འདྲ་པོ་ཞིག་རེད། ད་ཡིན་པ་མི་སྲིད་པ་ཅིག་ཡིན་པ་སྲིད་པ་དེ་ག་ནས་བྱུང་བ་རེད་ཟེར་ན། ད་བོད་གཞུང་དགའ་ལྡན་ཕོ་བྲང་ལོ་སྔ་མོ་ནས་དཀའ་ལས་སྐྱོན་དཀའ་ལས་སྐྱོན་ད་ལྟ་བར་དུ། ད་ད་ལྟ་བོད་མིའི་སྒྲིག་འཛུགས་ཀྱིས་དངོས་གནས་དཀའ་ལས་སྐྱོན་གྱི་ཡོད་རེད། མ་བྱས་པ་མ་རེད། གནང་ནས་མ་ཐུབ་པ་ཡོང་སྲིད་ཀྱི་རེད་པ། གནང་པ་ཚང་མ་འགྲུབ་ཀྱི་རེད་པས་ཟེར་ན་ཡོང་ཐུབ་ཀྱི་མ་རེད། མི་ཚང་མའི་འདོད་པ་བསྐང་ཐུབ་ཡ་ཁྱོན་ནས་ཡོད་མ་རེད། རེད་པ། དེ་འདྲ་ཡིན་དུས་དེ་འདྲ་ཞིག་བྱས་ཨ་ནི་ང་རང་ཚོ་མི་མང་ངོས་ནས་ཧུར་ཐག་པ་ཐག་གནང་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་རེད་པ། འདི་འཐེན་འཁྱེར་བྱེད་མཁན་མི་དེ་ནས་ངོ་ཤེས་ཀྱི་ཡོད་ན་ཁོ་ཚོ་ལས་ནས་གད་མོ་ར་བ་ཤོར་དགོས་ནས་ཤོག་ཨ་ནི་འོ་ཡ་ཇ་འདྲ་བོ་ཅིག་བི་ཡར་འདྲ་བོ་ཅིག་སྐད་བཏང་དགོས་ནས་བཏང་བྱས་འདུག་བྱས་ནས་སྐད་ཆ་འདུག་སེ་མ་བྱས་བྱས་འདུག་རེད་རེད། སྐད་ཆ་སྙན་པོ་བཤད་ས་ཡོད་སྲིད་ཀྱི་རེད། རེད་པ། ཐེངས་དང་པོ་མ་ཉན་པ་ཡིན་ན་གཉིས་པ་གསུམ་པ་ལ་ཕལ་ཆེར་ཕར་ཕྱོགས་དེ་བསམ་བློ་བཏང་ཡ་ཡོད་མཁན་ཅིག་རེད་པ། དེ་འདྲའི་ཐོག་ནས་འདི་འདྲ་བྱས་ན་ངས་ད་ལྟ་འབོད་སྐུལ་དེ་ག་རང་ཡིན། ད་ཚང་མ་ལོ་ཆོལ་ཁ་གསུམ་དང་ཨ་ཡ་ད་ཆོས་ལུགས་ལྔ་ཟེར་གྱི་ཡོད་རེད། ད་ཆོས་ལུགས་ལྔ་རེད་པ། དེ་ག་ནང་བཞིན་ཚང་མ་ལོ་ཨ་ནི་ཚོགས་པ་ཚང་མ་ལོ་ཚོགས་པ་ཚང་མ་ལོ་བོད་རིགས་ཚོགས་པ་བོད་དོན་རྒྱབ་སྐྱོར་ཚོགས་པ་ཡིན་ན་དེང་སང་ཡིན་ན་ད་ངས་ད་ཅིག་ཐོན་པ་རེད། བོད་རིགས་ཚོགས་པ་དང་བོད་དོན་རྒྱབ་སྐྱོར་ཚོགས་པ་འབྲེལ་བ་ཡག་པོ་བཟོ་ཡ་དཔེ་གལ་ཆེན་པོ་རེད་ཤག་རེད་པ། བོད་རིགས་ཚོགས་པ་གཅིག་པོ་ཅིག་ང་ཚོ་བྱེད་སྒོ་ག་བྱེད་ཐུབ་ཀྱི་མ་རེད། ང་ཚོ་རྒྱབ་སྐྱོར་བྱེད་དགོས་དུས་ཡང་རྒྱབ་སྐྱོར་ཚོགས་པ་གཅིག་ཨ་ནི་ཁོ་ཚོས་ནམ་རྒྱུན་ནས་ང་ཚོ་གལ་ཆེ་གི་མི་འདུག་བ། ཨ་ནི་ཡང་རྒྱབ་སྐྱོར་རྩ་ཆུང་རུ་འགྲོ་ཡ་རེད་པ། ནམ་རྒྱུན་རྒྱུན་དུ་ནས་ཨ་ནི་མཛད་སྒོ་དེ་འདྲ་ཡོད་པའི་སྐབས་ལ་དངོས་གནས་ཚོགས་པ་ཁག་ད་ད་ལྟ་སུད་བོད་མཛའ་འབྲེལ་ཚོགས་པ་ད་ད་བར་ཡོང་གི་ཡོད་རེད། ང་ཚོ་དངོས་གནས་བོད་རིགས་ཚོགས་པ་མཉམ་དུ་ཞེ་དྲག་གི་སུད་བོད་མཛའ་འབྲེལ་ཚོགས་པ་ཡག་ཐག་ཆོད་རེད། བཀའ་དྲིན་ཆེ་ཞུ་ཡ་ཡིན། སྔོན་མ་རང་ནས་ངས་ཧ་གོ་གི་ཡོད་ལ། ཨ་ནི་འདི་ནང་བཞིན་གྱི་ང་ཚོ་རྒྱབ་སྐྱོར་ཚོགས་པ་དང་བོད་པ་གཉིས་མཉམ་དུ་ལ་ཨ་ནི་ཤུགས་རྒྱག་མཐུན་སྒྲིལ་གནང་ཡ་དེ་ངས་འབོད་སྐུལ་ཅིག་ཞུ་གི་ཡོད། ཨོ་དེ་འདྲ་རེད། ད་གང་ལྟར་མཐའ་མ་དེ་ལ་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་ཡ་དེ་ང་ཚོ་གནད་འགག་ཆེ་ཤོས་ཅིག་ཆགས་བསྡད་ཀྱི་ཡོད་རེད། སྐུ་ཚེ་ཞབས་པད་བརྟན་བརྟན་གྱི་རེད་ལ། དངོས་གནས་ཡིན། ད་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་ཟེར་ཡ་དེ་ཚོ་ད་སྐད་ཆ་བཤད་སྟངས་ཅིག་རེད་མ་གཏོགས་ཁྲི་བཞུགས་མ་རེད་བ། དེ་ཁ་ཡོད་ལག་ཡོད་རེད་བ། དེ་ཡིན་ནའི་ད་དངོས་གནས་དགུང་ལོ་དངོས་གནས་110 113་བཞུགས་ཀྱི་ཡིན་གསུང་གི་ཡོད་རེད། དེ་དངོས་གནས་བཞུགས་པའི་རིང་ལ་ང་རང་ཚོའི་བདེན་མཐའ་གསལ་ཡས་ཅིག་དང་ཁོང་གི་དགོངས་གཞི་སྒྲུབ་ཡས་དེ་ང་རང་ཚོ་ཚང་མ་ལོ་ཧུར་ཐག་གནང་རོགས་གནང་ཞུ་ཡ་ཡིན་ད་རེད་བ། འདི་གཅིག་བྱས། ཨ་ནི་འདི་བཞག་ད་ང་རང་ཚོ་ད་མ་འོངས་པ་མགྱོགས་པོ་ཡང་མི་ད་ཡོད་ཤོག་མགྱོགས་པོ་སླེབས་ཀྱི་ཡོད་རེད། འདི་ཚོ་ལ་ཡི་མི་དངོས་གནས་ང་ཚོ་ད་སྤྱི་འཐུས་ད་འདི་འདྲ་རེད། འདི་འདྲ་སྤྱི་འཐུས་གཅིག་ཡག་པོ་མ་གནང་ནས་སྤྱི་འཐུས་45་ཡོད་དུས་གཞན་པ་གནང་བཞག་གི་རེད་བ། ད་སྲིད་སྐྱོང་གཅིག་མ་ཞིག་མེད་པ་ཡིན་དུས་སྲིད་སྐྱོང་འདི་དངོས་གནས་གལ་ཆེན་པོ་ང་ཚོ་དགོངས་པ་བཞེས་བྱས་རེད་བ། དེ་ཆོལ་ཁ་དང་ཆོས་ལུགས་དང་འདི་འདྲ་ཁྱོན་ནས་དགོངས་པ་མ་བཞེས་རོགས་གནང་ཞུ་ཡ་ཡིན། དངོས་གནས་ད་སུས་ཀྱི་གནང་ས་རེད། སུས་ཀྱི་འཇོན་ས་རེད། རེད་བ། སུ་ལ་ལྷག་བསམ་འདུག་འོ་འདི་ཚོ་ཚང་མ་ལོ་དགོངས་པ་བཞེས་བྱས། སུས་ཀྱི་རྒྱལ་བ་རིན་པོ་ཆེའི་དགོངས་པ་ཞིག་སྒྲུབ་ཐུབ་ས་རེད། དེ་གལ་ཆེན་པོ་རེད། དེ་ཚོ་ཚང་མ་ལོ་ང་ཚོ་ད་ལྟ་ནས་དགོངས་པ་བཞེས་དགོས་ཡ་ཅིག་གནད་འགག་ཞེ་པོ་ཅིག་རེད་ཤག་རེད་བ། འདི་ཚོ་ཕར་ཚུར་གྲོས་བསྡུར་གནང་། ཕར་སྐད་ཆ་བཤད་ཚུར་སྐད་ཆ་བཤད། འདི་ནང་བཞིན་མ་གཏོགས་ཅིག་གིས་ང་ཚོ་ཨོ་ཁོ་རང་ཆོལ་ཁ་རེད། ང་ཚོ་ཆོལ་ཁ་གཅིག་པ་རེད། ཁོང་ལ་ཤུགས་རྒྱབ་ཟེར་ཡ་ར་བ་དང་ཁོ་རང་དེ་འདྲའི་གནང་རྒྱུ་མི་འདུག་དེ་བཞིན་དུ་ད་དེ་ང་ཚོ་བསླབ་བྱ་མང་པོ་རག་ཚར་བ་རེད། སློབ་སྟོན་མང་པོ་རག་ཚར་བ་རེད་ང་ཚོ། དེ་ཡིན་དུས་ཨོ་ད་ཚང་མ་ལོ་ཧུར་ཐག་པ་ཐག་བྱས། ཨ་ཡ་དེ་རིང་གི་ད་མཛད་རིམ་དེ་ང་ཚོ་གསུམ་ལ་ཞེ་པོ་ཅིག་ཁྱེད་རང་ཚོ་རྩམ་པ་ཤོད་གནང་སོང་། ཨ་ཡ་བསྟོད་ར་ཞེ་པོ་ཙང་གནང་སོང་། ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ད་ནང་བཞིན་གྱི་ང་རང་ངོས་ནས་ཡིན་ན་ཡང་ད་མི་ད་དེ་འདྲ་ལོ་2་མན་ཙམ་ཅིག་ད་སྤྱི་འཐུས་དེ་འདྲ་བསྡད་བསྡད་ཡོད་རེད། སོ་སོའི་ངོས་ནས་ད་འདི་རིང་ལ་གང་ཐུབ་ཅི་ཐུབ་ཞུ་ཡ་ཡིན། བྱམས་པ་ལགས་ང་གཉིས་ཡིན་ན་ཡང་དཔེ་དངོས་གནས་འཆམ་ཐག་ཆོད། ཕར་ཚུར་གཅིག་གིས་གཅིག་ལ་རྒྱབ་སྐྱོར་དེ་གལ་ཆེན་པོ་རེད། སྤྱི་འཐུས་གཉིས་དེ་ཕར་ཚུར་དེ་མེད་ན་ཨ་ནི་འབྲེལ་བ་མེད་པ་བྱས་དེ་མེད་པ་ན་ཨ་ནི་ལྟ་བ་མ་མཐུན་པ་ཡིན་ན་སྤྱི་འཐུས་གཉིས་ཀྱིས་ག་རེ་བྱེད་ཐུབ་རེད། མི་མང་གི་རེ་བ་བྱེད་ཀྱི་བཀོད་དུས་གཉིས་དེ་མ་འཆམ་པ་བྱས་ན་དེ་ད་ལ་བསྡད་ཀྱི་མི་འདུག་བ། ང་རང་གཉིས་ཡག་ཐག་ཆོད་ཡོད། ཐུགས་རྗེ་ཆེ་ཞུ་ཡ་ཡིན། བྱམས་པ་ལགས་ཡིན་ན་ཡང་ཨ་ནི་དེའི་ནང་བཞིན་གྱི་ད་ལོ་ང་སྤྱི་ཟླ་9་པའི་ནང་ལ་འགྲོ་ཐུབ་ཡོད་མ་རེད། བྲོས་འདི་གང་ང་ད་ལུས་གཅིག་མ་ཤེས་ཡ་ལུས་དེ་གཅིག་ལ་འགྲོ་འདི་ང་སྐོར་སྐྱོད་བྱས་བསྡད་པ་ག་ལ་རྡ་རམ་ས་ལ་སླེབས་མི་འདུག་བ། དེའི་དགོངས་པ་ཞུས་པ་ཡིན། ཁྲིམས་འགལ་ཐོག་ནས་བསྡད་བསྡད་པ་གང་མེད། དེ་གི་ཞུས་པ་ནང་བཞིན་རེད། གྲོས་ཚོགས་ལ་དགོངས་པ་དངོས་གནས་ཅིག་ཡིན་ལུགས་ཚུལ་ལྡན་གྱི་དགོངས་པ་ཞུས། དགོངས་པ་འཁྲོལ། ང་འདུག་བསྡད་བྱས་གྲོས་ཚོགས་ལ་བཅར་ཐུབ་ཡོད་མ་རེད། ང་གྲོས་ཚོགས་ལ་མེད་ནས་ གྲོས་ཚོགས་ཚུགས་མ་ཐུབ་པ་ནི་གལ་ཆེ་མ་སོང་ཨ། ད་དུང་ང་མེད་ན་གཅིག་ལ་གཅིག་དངོས་གནས་གསུང་ཐུབ་མཁན། ཨོ་ཡ། གཅིག་ལ་གཅིག་ཡག་ཡོད་རེད་ད། ང་ཞེ་དྲག་ཞེ་དྲག་གསུང་འཇོན་གི་མ་རེད་བ། ཞེ་དྲག་ཞེ་དྲག་ངས་ཚང་མ་ལོག་བཤད་བསྡད་དུས་ག་ནས་འདི་ག་ལ་འཚང་ཁ་རྒྱབ་བྱས་བཤད་བསྡད་ནས་འདི་གས་མི་འདུག་སོ་སོ་གཅིག་གསུང་མཁན་ཡག་པོ་གཅིག་དངོས་གནས་གསུངས་པ་ཡིན་ན་འདི་ཨ་ལ་ཡ་ཅིག་སོ་སོ་བཤད་པ་ནང་བཞིན་ངས་བསམ་གི་ཡོད། ད་ཡང་གཅིག་གི་ཕ་ཇོ་གཅིག་ནས་གཅིག་རྙོག་དྲ་འདྲ་པོ་གཅིག་སེ་གཅིག་བཤད་མཁན་གཅིག་བྱུང་བས་ན་འདི་མོས་མཐུན། སོ་སོ་ནང་ལོགས་ནས་མོས་མཐུན་བྱེད་ཀྱི་མ་རེད། ཡོད་མ་རེད་ལ། ཨ་ནི་ཕྱི་ནས་མོས་མཐུན་ཡོད་མ་རེད་བ། དེ་འདྲའི་ཐོག་ནས་ད་འདི་ང་རང་གི་ད་ལངས་ཕྱོགས་རབ་ཅིག་རེད། ངས་ནམ་རྒྱུན་ནས་ཞིག་ཡོད། ཨ་ནི་ག་སུ་རེད། བཤད་མཁན་དགོས་ཀྱི་ཡོད་རེད། བྱེད་མཁན་དགོས་ཀྱི་ཡོད་རེད། ང་རང་ད་ཕལ་ཆེར་བྱེད་མཁན་ནང་ལ་ཚུད་ཀྱི་འདུག་བཤད་མཁན་ནང་ལ་ཚུད་བཞག་ཚུད་ཀྱི་མི་འདུག་ཨོ་འདུག་སེ་ཡིན་ད། ད་འདི་བྱས་བྱས། དང་པ་དངོས་གནས་ཅིག་སུད་སི་མི་མང་ཡིན་ན་ཡང་དངོས་གནས་ད་ཤེས་ཡོན་ཡོད་མཁན་ཉམས་མྱོང་ཡོད་མཁན་མང་པོ་ཞེ་པོ་ཅིག་རེད་བ། ང་ཚོ་བོད་པ་འདུག་ཟེར་མཁན་མང་པོ་ངོ་ཤེས་ཀྱི་འདུག་དོ་བལྟས་ཡིན་དུས་འདི་ཚོ་ཡིན་ད་མི་ཚེ་དངོས་གནས་ཅིག་བཞེངས་བྱས་ཕེབས་དགོས་རེད་བ། འདི་འདྲ་བྱུང་ནས་འདི་བྱས་ཨ་ནི་གནང་ཐུབ་མཁན་འདི་ཚོ་གིས་ཨ་ནི་ཡང་མ་ཕེབས་པ་ཡིན་ན། ཨ་ནི་ཡང་ཞེ་དྲག་ཞེ་དྲག་ཉམས་མྱོང་མེད་མཁན་རེད་བ། འཇོན་ཐང་མེད་མཁན་ཨ་ནི་འདི་འདྲས་ཨ་ནི་ཡང་ཅིག་སླེབས་པ་ཡིན་ན་ཨ་ནི་ཡང་ཕྱི་དྲགས་ཚར་བ་རེད་བ། དེ་དུས་ག་ནས་འདི་ཚོ་ཡང་སེམས་ཤུགས་བྱས་བྱས་ཕེབས་རོགས་གནང་ཞུ་གི་ཡིན་ད་རེད་བ། དངོས་གནས་ཉམས་མྱོང་ཡོད་མཁན་དུས་ཚོད་ཡོད་མཁན་དེ་ཚོ་དངོས་གནས་སྤྱི་འཐུས་ལ་ནི་ལོ་ཚད་མི་འདུག་བ། ཨ་ནི་བཀའ་ཤག་ལ་ལོ་ཚད་ཡོད་རེད། ལོ་10་ནས་བྱེད་ཆོག་མ་རེད་ད། སྲིད་སྐྱོང་གནང་ཆོག་ཡོད་མ་རེད་ད། ད་སྤྱི་འཐུས་ག་ཚོད་བྱེད་བྱེད་རེད་ད། སྤྱི་འཐུས་བོད་དུ་ལོ་10་15་20་ག་ཚོད་ག་ཚོད་བྱས་ནས་ད་དེ་ཁྲིམས་བཟོ་མཁན་དེ་སྤྱི་འཐུས་རེད་བ། ཨ་ཡ། འདི་འདྲའི་ཅིག་རེད་ཤག་ད་ཡིན་ན་འདི་ཁ་སང་ཉེ་ཆར་གཅིག་ཟེར་ན་ད་འགྱུར་བ་འགྲོ་སྲིད་རེད། ཉེ་ཆར་དེ་བར་གྲོས་ཚོགས་ནང་ལ་སྐད་ཆ་བྱུང་བ་རེད། དངོས་གནས་འདི་བཀའ་ཤག་ནང་བཞིན་གྱི་སྲིད་སྐྱོང་ལོ་དུས་གཉིས་གནང་ཡ་མ་གཏོགས་གནང་ཡ་མེད་པ་འདི་ནང་བཞིན་སྤྱི་འཐུས་དེ་ག་བཟོ་དགོས་ཀྱི་འདུག་སྤྱི་འཐུས་ནང་ལོགས་ལ་བསམ་འཆར་འདུག་སླེབས་སོང་། དེ་བྱུང་ན་ཡག་པོ་འདུག་མི་མང་གི་བསམ་ཚུལ་མང་པོ་ཡོད་རེད། རེད་བ། བྱེད་ཡིན་དུས་ག་ནས་ད་ཐེངས་གཉིས་གནང་ཚར་ན་ཨ་ནི་ཐེངས་གཅིག་ངལ་གསོ་བསྐྱོན་ན། དེ་ཡིན་དུས་ག་ནས་ཨ་ནི་ཡང་ཐེངས་གསུམ་པ་དེ་ཡང་ལངས་ཆོག་གི་རེད། རེད་བ། དེ་འདྲ་ཡིན་དུས་དེ་ཡག་པོ་ཞེ་དྲག་འདུག་བསམ་གི་འདུག་ང་རང་ངོས་ནས་ཡིན་ན་དེ་ལ་རྒྱབ་སྐྱོར་ཞུ་མཁན་ཅིག་ད་ཞུ་གི་ཡིན། ད་ད་ལྟ་སྐད་ཆ་གྲོས་མོལ་དེ་ནས་བྱུང་པ་ཡིན་ན་རེད། ད་ང་རྒྱབ་སྐྱོར་ཞུ་གི་ཡིན། དེ་ང་ཐེངས་གཉིས་བྱས་ཚར་བ་རེད་བ། ཐེངས་གསུམ་པ་དེ་ཡང་ལྷོད་ལྷོད་བྱས། ལྷོད་ལྷོད་བྱས་བྱས་ངས་བསྡད་ཀྱི་མ་རེད། ཡང་ང་བི་ཆི་དེ་བ་ཕྱིན་དེ་འདྲ་བྱེད་ཀྱི་མ་རེད། དངོས་གནས་སྦར་སི་ལོ་ན་བི་ཆི་ཁྲི་ད་ག་རེད། དགོན་པ་རྒྱག་ཕྱིན་ན་ཆུ་ཚོད་ཕྱེད་ཀ་ང་སླེབས་ཀྱི་འདུག་དེ་འགྲོ་མ་མྱོང་རེད་བ། སླེབས་ཀྱི་མི་འདུག་དེ་ཡིན་དུས་ག་ནས་ང་ཚོ་དངོས་གནས་ཅིག་ད་སྔོན་མ་སྤྱི་འཐུས་མི་འདུས་ནས་སོ་སོ་གང་ཐུབ་ཐུབ་ཅིག་ཞུ་བའི་སྐད་ཆ་ཡིན། སྤྱི་ཚོགས་ཞབས་ཕྱི་འདྲ་པོ་བྱས། སྤྱི་འཐུས་ཆགས་པ་རེད། ག་འདྲ་ཆགས་པ་ཡིན་ན་ངས་ཡག་པོ་ཞིག་ངོ་ཤེས་ཀྱི་མི་ཧ་གོ་གི་མི་འདུག་སྟེ། སྤྱི་འཐུས་ཆགས་སོང་། དང་པོ་ཅིག་ཆགས། ལོ་ལྔ་ནས་ཡང་བསྐྱར་ཅིག་སླེབས་ནས་ཅིག་ཆགས་པ་རེད། གཉིས་པ་ཅིག་ངས་ཅིག་ཞུ་རྒྱུ་བྱུང་། རྟིང་མ་ཅིག་དང་པོ་དེ་ཀེམ་པེན་རུ་ཅིག་ཤོག་ཟེར་ན་ངས་དེ་བ་ཆོབ་རོ་ཞིག་ལ་ཅིག་ཆུང་དག་ལ་ཡོད་རེད། དེ་དུས་ག་ནས་ད་ཁྱེད་རང་ཚོ་བོད་པ་ཚོ་ངས་བྱེད་ཀྱི་ཡིན་ཟེར་གྱི་ཞེ་པོ་ཁས་ལེན་གྱི་མེད་ད། ད་ཡང་ཁྱེད་རང་ཚོ་སྤྱི་འཐུས་སྐུ་ཞབས་ཅིག་དགོས་ཀྱི་འདུག་བསམ་ན་སྐུ་ཞབས་ང་མ་གཞི་ཡོད་མ་རེད། བུད་མེད་ཅིག་དགོས་ཀྱི་འདུག་ཟེར་ན་ནི་ཨ་ནི་བུད་མེད་ཅིག་མ་གཞི་མི་འདུག་ཨ་ཚོ་ཆུང་དག་ལ་རེ་བ་བྱེད་བྱ་འདི་དུས་ངས་ཅིག་ཆོབ་རོ་ཅིག་བླངས་ཀྱི་འདི་བྱས་དུས་ཏག་ཏག་མི་མང་ཚོས་ཀྱི་སྐུ་ཞབས་ཅིག་དང་བུད་མེད་ཅིག་བླུགས་འདུག་ཨ། འདི་ཅིག་བྱས་པ་རེད། འདི་ཚར་ཅིག་ཨོ་ཀེ། ཨ་ནི་ལོ་རྗེས་མ་དེ་ང་དེ་བ་ཅིག་ཨ་རི་ཊེག་སཱས་དེ་བ་ཅིག་ལ་གྲོས་པ་སྐུ་མདུན་ཆིབས་བསྒྱུར་གནང་བཞིན་མཇལ་སོང་། ད་སྤྱི་འཐུས་ཆགས་ནས་ཐེངས་དང་པོ་དེ་མཇལ་བ་རེད། སྐུ་མདུན་ནི་ཡ་ཡ་ཡུ་རོབ་སྤྱི་འཐུས་སླེབས་འདུག་བ་གསུངས་སོང་། འདི་ཚེ་ཁྱོད་ཁ་སང་ག་རེ་རེད་ཅིག་སྐུ་ཞབས་ཅིག་དགོས་ཀྱི་འདུག་ན་སྤྱི་འཐུས་ནི་ང་མ་གཞི་ཡོད་མ་རེད་ཅེས་ཞེ་པོ་བཤད་ཀྱི་འདུག་བ་གསུང་གི་འདུག་ཨོ། དེ་འདྲའི་གསུངས་ཟེར་བ། ཚང་མ་མཁྱེན་གྱི་འདུག་བ། མི་ཐམས་ཅད་མཁྱེན་པ་རེད་བ་ད། ཡ་ཞུ་མཁན་དེ་འདྲ་བྱུང་ཡོད་རེད་བ། དེ་མ་གཏོགས་སྐུ་མདུན་ཚང་མ་གཟིགས་ཡ་དུས་ཚོད་ཁོ་རང་མེད་བ། ངས་དེ་འདྲ་གཅིག་གིས་གཅིག་ཞུས་ཡོད་ཟེར་བ། དེ་ཡིན་དུས་སྐུ་མདུན་ནས་ང་དུ་གསུངས་སོང་། ཁྱོད་པ་ཞེ་པོ་བཤད་སོང་བ། ཡུ་རོབ་སྤྱི་འཐུས་སྐུ་ཞབས་ཅིག་དགོས་ཀྱི་འདུག་ན་ང་མ་གཞི་ཡོད་མ་རེད་ད་ཟེར་ཏེ་ཞེ་པོ་ཅིག་ཡ་ཡ་ད་ཡིན་ན་ད་གཟབ་གཟབ་བྱས་ཡ་ཧུར་ཐག་པ་ཐག་བྱེད་ཤོག་ཨ་ཟེར་གསུངས་སོང་། འོ་དེ་འདྲ་ཅིག་དེ་གསུངས་པ་ནང་བཞིན་གྱི་སོ་སོ་ཡིན་ནས་ཧུར་ཐག་པ་ཐག་ཞུས་པ་ཡིན། ཐུགས་རྗེ་ཆེ་གནང་། ཚང་མ་ལ་དངོས་གནས་དཔེ་དགའ་པོ་བྱུང་། ཨ་ཡ། རྒན་ལགས་ཐུགས་རྗེ་གནང་། བཀའ་སློབ་ལམ་སྟོན་ཡག་པོ་ཞེ་དྲག་གནང་སོང་། དེ་ཚང་མ་ལོ་ཡག་པོ་ཅིག་སེམས་ལ་ཉར་རོགས་བྱེད། དེར་དེ་ཐད་ཀར་རྗེས་སུ་བཏང་གི་ཡོད་པས་ཚེ་བོད་མི་ཚང་མ་ལོ་གི་གསན་རོགས་གནང་ཞུ་ཡ་ཡིན། ཨ་ནི་དེ་ནས་དྲི་བ་བཏང་ཡ་དེ་མཚམས་བྱས་བྱས། ཨ་ནི་ད་ལྟ་དེ་རིང་ཞལ་འདེབས་ག་ཚོད་ཡོང་གི་ཡོད་མེད་འདི་དེ་ཐོག་ཏུ་མ་བྱས་ཀློག་ཆོག་ཅེས་ཞུ་ཡ་ཡིན། Donaciones, va a leer lista de donaciones. Está la lista. Thank you very much for all who are participating in this discussion. Session. Now we have the following programs now. Events, we are going to read out the list of the donors who have donated towards this tour. So he will be reading the list of the names. Thank you. དེ་རིང་དེ་མ་གཞི་ནས་ཕེབས་མཁན་མང་ཆེ་ཅིག་ཞལ་འདེབས་བཅོལ་བའི་བཟོ་འདྲ་ཅིག་འདུག་ཚང་མ་ལ་ཐུགས་རྗེ་གནང་། དང་པོ་དེ། ཨ་ནི་དེ་ཞལ་འདེབས་མར་ཀློག་གི་ཡོང་ཆོག་མར་ཀློག་ཡོང་དུས་ཚེ་རྣམ་པ་ཚོས་ཤར་དམ་ཡ་དེ་མ་བརྗེད་པ་གནང་རོགས་གནང་། ཡོན་ཏན་མགོན་པོ་ནས་ཨ་ནི་སྒོར་500། ཐ་ན་པ་རི་ནས་སྒོར་100། བློ་བཟང་མཚོ་སྣ་ནས་སྒོར་50། ཐུབ་བསྟན་མཉམ་བསུ་ནས་སྒོར་100། རྫོགས་རིག་ཚོགས་ཆུང་ནས་སྒོར་1000། ཕྱག་བརྡབ་རོགས་གནང་། མི་མང་ཚོགས་གཙོ་ནོར་བུ་ནང་མི་ལགས་ནས་སྒོར་200། ཁང་བཟང་བསྟན་འཛིན་སྒྲོལ་དཀར་ལགས་ནས་སྒོར་100། བཀྲ་ཤིས་ཕུན་ཚོགས་ནས་སྒོར་20། བདེ་ཆེན་མཆོག་བརྩོན་འགྲུས་དབང་མོ་ནས་སྒོར་50། ཡེ་ཤེས་ཆོས་འཛོམས་ནས་སྒོར་40། རྣམ་དཔྱོད་སྒྲོལ་མ་ནས་སྒོར་50། ཚེ་རིང་སྒྲོལ་མ་ནས་སྒོར་20། རྒྱ་མ་བསོད་ནམས་ནས་སྒོར་100། ལྕམ་ལྡན་བཟང་མོ་ནས་སྒོར་50། པད་མ་བསྟན་འཛིན་ནས་སྒོར་50། བསྟན་འཛིན་བློ་གསལ་ཚོང་ཁང་ཅིག་རེད་ཤག་སྒོར་100། ནོར་བུ་ཁར་སང་མཚམས་ལགས་སྒོར་100། པད་མ་ངག་དབང་སྒོར་50། རིག་གྲོལ་ཨ་ནོར་སྒོར་30། སྤོས་སྦྱོར་ཚང་བློ་བཟང་སྒོར་100། བསྟན་འཛིན་དབང་མོ་སྒོར་20། གཅོད་འཛོམས་པ་སངས་སྒོར་10། སུད་སི་མཛའ་བོའི་མཐུན་སྒྲིལ་ཚོགས་པ་གི་སྒོར་200། ཚེ་བརྟན་ནས་སྒོར་20། སུད་སི་བུད་མེད་ཚོགས་པ་ནས་སྒོར་500། ཚ་བ་བསྟན་འཛིན་ནས་སྒོར་100། གཏམ་ཉམས་བདེ་སྐྱིད་ལགས་ནས་སྒོར་100། གཡུ་འབྲུག་སྒྲོལ་མ་ནས་སྒོར་50། ཡར་འཕེལ་ཐུབ་བསྟན་ནས་སྒོར་100། ལྷག་པ་ནས་སྒོར་100། རྒྱ་བོ་དངོས་གྲུབ་ནས་སྒོར་100། ནོར་བུ་ཁང་བཟང་བཀྲ་ཤིས་ནས་སྒོར་50། སྙེ་མ་བཟང་མོ་ནས་སྒོར་100། ཚོང་ཁང་ཚེ་རིང་སྟོབས་རྒྱས་ནས་སྒོར་100། ནོར་རྒྱས་སྤེན་པ་ནང་མི་ནས་སྒོར་200། ལྷག་པ་ནས་ཡུ་རོ་སྒོར་མོ་སྒོར་100། བསོད་ནམས་བསྟན་འཛིན་ནས་50། ལྕམ་ལྡན་བློ་གྲོས་ནས་སྒོར་100། ཨམ་ཆི་ལྷུན་གྲུབ་ནང་མི་ནས་སྒོར་1000། ལྕམ་ལྡན་རྒྱ་མཚོ་ནས་སྒོར་100། རི་བོ་ཡ་མ་ཚོང་བསྟི་གནས་སྒོར་100། ལྕམ་ལྡན་མཐར་ཕྱིན་ནས་སྒོར་110། འདན་ཁེ་རྣམ་རྒྱལ་ནས་སྒོར་100། དཔེ་ཚོང་ཀརྨ་ཡུ་རོ་སྒོར་མོ་30། ཚེ་རིང་རྡོ་རྗེ་སྒོར་20། ཀུན་འདུས་གླིང་བྱམས་པ་ནས་སྒོར་100། ཏཱ་ར་འདུས་པ་བྱམས་པ་ནས་སྒོར་50། བྱམས་པ་བློ་ལྡན་ནང་མི་ནས་སྒོར་50། བློ་བཟང་རྡོ་རྗེ་ནས་སྒོར་50། དམ་ཆོས་བཟང་མོ་ནས་ཡུ་རོ་སྒོར་མོ་50། བདུད་རྩི་ཚང་དེ་ཚེ་བརྟན་ནས་སྒོར་50། དཀར་ཤམ་པ་ཚང་བློ་གྲོས་ནས་སྒོར་100། བློ་བཟང་ཡེ་ཤེས་ནས་སྒོར་20། ཕ་རི་ཀརྨ་ནས་སྒོར་200། ཕུ་ཁང་བསྟན་འཛིན་དང་སྐལ་བཟང་སྒོར་25། བསོད་ནམས་སེར་པོ་ནས་སྒོར་20། དཔལ་ཁང་བསྟན་འཛིན་ནས་སྒོར་150། རང་རྩ་ཚང་སྨོན་ལམ་ནས་སྒོར་50། ས་ར་ཟླ་བ་རྒྱལ་མཚན་ནས་སྒོར་500། གནས་ཚུལ་ལས་གཏེར་སྟོན་ནས་སྒོར་30། ཇོ་བོ་ལོ་བའི་ཚེ་བརྟན་ནང་མི་ནས་སྒོར་100། པ་སངས་ཚེ་རིང་ནང་མི་ནས་སྒོར་50། སྣང་གསལ་ཚང་ཚེ་ཐབས་ནས་སྒོར་20། མི་མང་ཚེ་རིང་བདེ་མགོ་ནས་སྒོར་50། བློ་ཚེ་ཆོས་སྒྲོན་ནས་སྒོར་50། བ་པ་བློ་བཟང་ནས་སྒོར་50། རོ་མ་ཁང་པད་མ་ལྷ་མཚོ་ནས་སྒོར་30། བསོད་ནམས་གྲགས་པ་ཚང་ནས་སྒོར་20། ཁང་བསམ་བསོད་ནམས་རྒྱལ་པོ་ནང་མི་ནས་སྒོར་100། ཞི་ལབ་པ་སངས་ནས་སྒོར་20། ལིའུ་ཡང་ན་ནང་མི་ནས་སྒོར་100་བྱས་བྱས་ནས་ཁྱོན་བསྡོམས་དེ་རིང་ཞལ་འདེབས་གནང་མཁན་མི་ ཅིག་72་བྱུང་ཤག་དེའི་ནང་ནས་སུད་སྒོར་ཆུ་དྭངས་པའི་དེ་རིང་ག་ཚོད་བྱུང་འདུག་ཟེར་ན་སུད་སི་སྒོར་མོ་དེ་7925་བྱུང་ཤག་ཟེར་ནས་ཞུ་ཡ་ཡིན། Total 7925། ཡུ་རོ་ཆུ་བསྡོམས་པའི་སྒོར་མོ་280་བྱུང་ཤག་རྣམ་པ་ཚང་མ་ལ་ཐུགས་རྗེ་གནང་། སོ་སོ་ཤག་ཅིག་རྒྱབ་རོགས་གནང་ཞུ་ཡ་ཡིན། དེ་ནས་དེ་རིང་དེ་ཞལ་འདེབས་གང་བྱུང་པ་དེ་གིས་དེ་ང་ཚོ་དངུལ་གཉེར་གྱི་ཚོགས་གཙོ་ལ་ཕུལ་བྱས་ཚོགས་གཙོ་གིས་ཨ་ནི་རྒན་ལགས་ལ་ཡང་ཕུལ་རོགས་གནང་ཞུ། རྣམ་པ་ཚང་མ་ལ་ཐུགས་རྗེ་གནང་། ཤག་རྒྱབ་རོགས་གནང་། ཚང་མ་ཕྱག་བརྡབ་རོགས་གནང་། ད་ལྟ་ངས་ཅིག་ཞུས་ཐུབ་པ་བྱས། ཡ་ཡ་ད་འདི་ལྗིད་ཁོག་ཞེ་པོ་ཅིག་འདུག་དངོས་གནས་7925་ཟེར་དུས་ག་ནས་ཨང་ཀི་དེ་ཁ་ཟེར་བའི་བཀྲ་ཤིས་པའི་ཨང་ཀི་ཅིག་རེད་ཤག་འདི་དང་ནི་དེ། ད་སུད་སི་བོད་རིགས་མི་མང་གིས་ད་ཞལ་འདེབས་དེ་ག་ནང་བཞིན་གྱི་ད་ལྟ་ཡུ་རོབ་བོད་རིགས་ཚོགས་པ་ཚང་མས་ཀྱི་ཞལ་འདེབས་མང་ལོས་ལ་མ་ལྟོས་པའི་ཚང་མ་ལོ་ཞལ་འདེབས་དུ་ཡག་པོ་ཞེ་དྲག་གནང་སོང་རེད་བ། ཨ་ནི་གཅིག་ནས་ང་ཚོ་ད་འགྲོ་སོང་ཆེན་པོ་ཞེ་པོ་ཅིག་ཡོད་རེད་གསུང་གི་ཡོད་རེད་ཚང་མས། མོ་ཊ་བཏང་རྒྱུ་འགྲོ་དགོས་རེད། སྣུམ་བླུག་དགོས་ཀྱི་འདུག་ཁ་ཅིག་ལ་ས་གླ་སྤྲད་དགོས་ཀྱི་འདུག་ཧོ་ཊེལ་ནང་ལ་བསྡད་དགོས་ཀྱི་འདུག་ཁ་ལག་ཅིག་ད་ཞེ་པོ་ཅིག་མང་ཆེ་ད་ད་བར་གྲ་སྒྲིག་གནང་གི་འདུག་དེ་ཡིན་ན་འདུག་ཅེས་ཅེས་འདི་བྱས། ཨ་ནི་ང་ཚོ་མོ་ཊ་གསར་པ་ཅིག་ཉོས་ཅིག་བྱེད་དུས་གང་ལ་གང་འཚམ་ཅིག་ད་ཡིན་ན་ཡང་ཅིག་གི་པེ་ཤག་དངུལ་ད་ཅིག་ཞལ་འདེབས་འདྲ་བོ་ཅིག་གནང་ཐུབ་ན་ཞེས་ཀྱི་སྔོན་མ་དུ་སྐད་ཆ་ཅིག་ང་ཚོ་ཚོགས་འདུའི་སྐབས་ལ་བྱུང་བ་རེད་ལ། དེ་ད་ང་ཚོ་ལས་འགུལ་དེ་བོད་རྩ་དོན་གྱི་ཆེད་དུ་བྱེད་ཀྱི་ཡོད་དུས། དེ་གྲོས་ཚོགས་ནས་འགྲོ་སོང་ཡོད་མ་རེད། རེད་པ། དེ་ཡིན་དུས་ད་ང་བོད་མི་རང་གིས་དེ་ཐོག་ལ་ཏོག་ཙམ་ཞལ་འདེབས་ཆུང་ཆུང་ཞིག་གནང་ཐུབ་པ་ཡིན་ན། འདི་ཡང་ཕྱོགས་གཅིག་ནས་ཅིག་མཚོན་དོན་དེ་ཡག་པོ་རེད་ལ་རྒྱབ་སྐྱོར་ཡོད་པའི་རྣམ་པ་ཅིག་བསྟན་གྱི་ཡོད་རེད་པ། དེ་གཅིག་བྱས། གཉིས་ནས་ད་ང་ཚོ་སྐད་ཆ་བྱུང་ད་ལྟ་ཚང་མ་དངུལ་གཉེར་ང་ཚོ་གསུམ་གྱི་དངུལ་གཉེར་དེ་ཁོ་རང་ཡིན། རེད་པ། ང་ཚོ་ག་དུས་ཡིན་ན་ཡང་དངུལ་གཉེར་དེ་བྱེད་དུས་ག་ནས་སུས་ཀྱིས་སྤྲད་པ་ཡིན་ན་ཡང་ལམ་སང་ཁོས་ཐོ་རྒྱག་གི་རེད། ཐོ་བརྒྱབ་བྱས་ཨ་ནི་འགྲོ་སོང་ཕྱིན་པ་ཡིན་ན་ཡང་སྣུམ་བླུག་ག་རེ་བྱས་པ་ཡིན་ན་ཚང་མ་ལ་ཁོས་ཐོ་བརྒྱབ། ཚང་མ་ང་ཚོས་གཙང་མ་གཙང་རྐྱང་རྩིས་ཉར་བསྡད་ཡོད། དེ་ཡང་གཞུག་གུ་ཡང་ལབ་རྒྱུ་ཡོང་གི་རེད་བ། དེ་ཡིན་དུས་ག་ནས་ང་ཚོས་པེ་ཤག་མང་པོ་སྐུ་ཞབས་ལ་པེ་ཤག་ཞལ་འདེབས་མང་པོ་ཞེ་པོ་སྤྲད་པ་དེ་ག་རེ་གནང་ཡོད་ར། འགྲོ་སོང་དེ་ག་ཕྱིན་ཡོད་མ་རེད་པས་ཡང་ཅིག་བཤད་བསྡད་ཀྱི་རེད་བ། དེ་བྱེད་དུས་ང་ཚོ་ཐོ་དངོས་གནས་ཅིག་ཁ་ཤས་ཁ་ཤས་ཐོ་མེད་པ་དེ་འདྲ་ཁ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 ་ལམ་ཁ་དེ་བ་སྤྲད་འཇུག་གི་འདུག་འདི་ཚོ་ཡང་ཐོ་རྒྱབ་ཐུབ་ཀྱི་མི་འདུག་ཡིན་ན་ཁོ་རང་ཐོ་རྒྱག་ཡོད་རེད། དེ་ཡིན་དུས་དེ་འདྲ་ཐོ་ནང་ལ་འཁོད་ཀྱི་རེད། ད་ང་ཚོའི་དམིགས་ཡུལ་གཅིག་ད་ག་འདི་ཡོད། ང་རང་ད་མི་འགྲོ་སོང་ཚང་མ་ཐོན་ཚར་ནས་ད་པེ་ཤག་ག་ཚོད་ལྷག་སོང་གཅིག་ལྟ་གི་ཡིན། བལྟས་ནས་ཁོ་གཉིས་ད་ཟླ་བ་གཉིས་དང་ལྷག་ཙམ་ཅིག་གླ་ཆ་མེད་པ་ཅིག་རིམ་པ་ཡོང་གི་རེད། ཁོ་རང་གཉིས་ལ་ངས་ཞུས་པ་ཡིན། ང་གཉིས་ལ་ང་ཚོ་ལ་ད་ཞལ་འདེབས་ཡག་པོ་རུ་རག་པ་ཡིན་ན་འགྲོ་སོང་ཐོན་བྱས་ད་དུང་ལྷག་སོང་ན་ཁྱེད་རང་གཉིས་ལ་ངས་གླ་ཆ་སྤྲད་ཀྱི་ཡིན་ད་ལི། ཁྱེད་རང་གཉིས་ཐུགས་རྗེ་ལེགས་འབུལ་རེད་པ། དེ་ཡིན་དུས་ད་དང་པོ་ནས་གླ་ཆ་ཡོད་ཕེབས་ཤོག་ཟེར་ན་ཡང་བོད་པ་ཁ་ཤས་ཐོན་མདོག་ཁ་པོ་རེད་པ། ད་དང་པོ་ནས་གླ་ཆ་མེད་པ་བྱས་ཨ་ནི་ད་དང་བླངས་རང་བྱས་ཡིན་ན་ད་དོན་མཁན་ཡོད་མེད་ལྟ་བ་ཡིན་ན་དོན་མཁན་ཁག་པོ་ཡིན་དུས་ཁོ་གཉིས་ཐོན་པ་རེད་པ། ད་དུང་ངས་གཅིག་གཉིས་སྐད་ཆ་བཤད་ན་ད་དུང་གཅིག་གཉིས་ཐོན་གཅིག་ཐོན་པ་རེད། ཉི་མ་ཁ་ཤས་སྔོན་ནས་ཡང་གཅིག་མེད་པ་ཆགས་སོང་། དགོས་ཡ་མི་འདུག་ང་ཚོ་མི་ལྷག་དགོས་ཡ་མི་འདུག་ཨ། དེ་འདྲ་བྱས་པ་རེད། ཨ་ནི་དེ་ཡིན་དུས་ཁོ་གཉིས་ལ་འདུག་ཅིག་གླ་ཆ་འདྲ་པོ་ཅིག་ཐུགས་རྗེ་ལེགས་འབུལ་ཅིག་སྤྲད་ཀྱི་ཡིན། འདི་ད་དུང་ཞིག་ལྷག་པ་ཡིན་ན། ད་ང་ཚོ་ད་ལྟ་འཆར་གཞི་ང་ཚོ་པར་ད་རྒྱལ་ཁབ་30་ཐམ་པའི་ནང་ལ་ད་ཆབ་སྲིད་མི་སྣ་སུ་སུ་ཐུག་ཡོད་རེད། རེད་པ། ཨ་ནི་ ཞུ་གཏུག་ག་རེ་ག་རེ་བྱས་ཡོད་རེད། རྒྱལ་ཁབ་ག་བ་ག་བ་སླེབས་རེད། བོད་རིགས་ཚོགས་པ་ཚོ་གི་སྣེ་ལེན་ག་འདྲ་ག་འདྲ་བྱས་པ་རེད། དེ་ཚོ་ཚང་མ་ང་ཚོ་པར་ནང་ལ་བི་ཌི་ཡོ་ཏོག་ཙམ་པར་ཏོག་ཙམ་ཅིག་བརྒྱབ་བཞག་ཡོད་རེད། དེ་ཡིན་དུས་ག་ནས་དེ་ཚོ་ཚང་མ་ལོག་ཐོག་ནས་ང་ཚོ་ཡང་དེབ་ཅིག་བཟོ་ཡ་ཡིན། དེབ་ཅིག་དེ་ད་དེ་ལོ་རྒྱུས་ཆགས་ཀྱི་ཡོད་རེད་བ། རྒྱལ་ཁབ་30་ཐམ་པ་དངོས་གནས་ཅིག་གི་ད་དེ་རྒྱལ་རབས་ནང་ལ་འཁོད་ཀྱི་ཡོད་མེད་གང་ཤེས། ཡིན་ན་ཅིག་ལོ་རྒྱུས་ཅིག་ཆགས་ཀྱི་རེད། ད་ལྟ་བར་དུ་དངོས་གནས་བོད་ཀྱི་དོན་དག་ལ་མོ་ཊ་བཏང་གཅིག་བཏང་བྱས་ཨ་ནི་རྒྱལ་ཁབ་30་ཐམ་པ་ལ་འགྲོ་མཁན་ད་ལྟ་བར་དུ་བྱུང་ཡོད་མ་རེད་བ། ད་མ་འོངས་པ་ལ་ཁག་པོ་རེད་བསམ་གྱི་འདུག་རེད་བ། མོ་ཊ་བཏང་བྱས་འགྲོ་མཁན། དེ་བྱས་ན་གནམ་གྲུ་བཏང་བྱས་འགྲོ་མཁན་ན་ལས་སླ་པོ་ཡོད་ར་མང་པོ་ཡོང་གི་རེད། ཨ་ལས་ཡར་ཨ་ནི། ཨོ་ཁོ་རང་། ཁོ་རང་ཡར་ཕེབས་ཤོག་ཁོ་རང་། ཨ་ལས་ཨོ་ཀེ་དེ་ཞུ་ཨ། ཨོ་དེ་འདྲས་ཅིག་བྱས་བྱས། ཨ་ནི་དེ་བོད་རིགས་ཚོགས་པ་ལ་དེ་དེབ་དེ་ཚོ་ཚང་མ་ལོག་ཡར་ཕུལ་ཆོག་པ་བྱས་ཞུ་གི་ཡིན། ད་དེབ་དེ་ཚོ་པར་ཏོག་ཙམ་མང་ཅིག་བརྒྱབ་བྱས་ཨ་ནི་དེ་ང་ཚོ་ཞལ་འདེབས་གནང་མཁན་ཚང་མ་ལོག་དྲན་རྟེན་ཆེད་དུ་རེད། དེབ་དེ་ཡོད་ནས་ཞུ་བྱས་ད་གས་ཡོད་མ་རེད། དེ་ཡིན་ན་ད་ཨ་ལས་སྐུ་ཞབས་དང་གྲོགས་པོ་གཉིས་ཀྱིས་རྒྱལ་ཁབ་30་ཐམ་པ་ལ་ཉི་མ་མང་པོ་ཅིག་ཕྱིན། དཀའ་ལས་ཏོག་ཙམ་བརྒྱབ། དཔོན་རིགས་སུ་སུ་ཐུག་ཤག་དེ་ཚོ་ཚང་མ་ཅིག་རྗེས་དྲན་ཅིག་ཁྱེད་རང་ཚོ་དེབ་པར་ནང་ལ་ཐུག་ཡས་མཐོང་ཡས་ཅིག་ཡོད་པ་ཡིན་ན་དེ་ཡང་གནད་འགག་ཅིག་ཆགས་ཀྱི་འདུག་བ། དེ་ཚང་མ་ང་ཚོ་པར་ག་ཚོད་མང་མང་བརྒྱབ་བྱས་ཨ་ནི་ཚོགས་པ་ཁག་དང་སུད་སི་ལ་ཁྱེད་རང་ཚོ་ག་ས་དེ་ས་གནས་ཀྱི་ཚོགས་པ་མང་པོ་ཡོད་རེད་བ། དེ་ཚང་མ་ལ་རེ་ཟུང་རེ་ཟུང་འབྱོར་ཡས་དེ་འདྲ་ང་ཚོ་ཅིག་བསམ་བློ་བཏང་གི་ཡིན། དེ་འདྲ་བྱས་ད་འདོད་དེ་པེ་ཤག་དེ་ལྷག་པ་ཡིན་ན། ཨ་ནི། དེ་ལྷག་ཡས་རེ་བ་འདུག་ད་ལྷག་ཡས་རེ་བ་འདུག་ད་འདོད་དེ་ལྷག་པ་ཡིན་ན་ང་ཚོ་ད་རྒྱ་གར་ནང་ལོགས་ལ་ང་ལ་སྐྱབས་བཅོལ་ཞུ་མཁན་མང་པོ་ཞེ་པོ་ཅིག་སླེབས་ཀྱི་འདུག་གཞིས་ཆགས་ཁག་དང་ཨ་ནི་བོད་གཞུང་གིས་ང་ལ་འཆར་གཞི་མང་པོ་བཏང་ཡོང་གི་འདུག་ང་ལ་ཞེ་པོ་ཅིག་ཡོད་རེད་བསམ་གྱི་ཡོད་ས་རེད་བ། ཅིག་གིས་ང་ཚོ་ཏོག་ཙམ་ཡོད་པ་དེ་ཨ་ནི་ཅིག་དུ་བ་ཕར་བཙལ་ཚུར་བཙལ་བོད་ཁང་ལ་ཁྱོན་ནས་ཡོད་མ་རེད། བོད་ཤག་ད་དཔེ་ཏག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 ་བཏང་བཏང་ས་མ་ཞིག་ཡོད་མ་རེད། དེ་ཡིན་དུས་ད་ང་ཚོ་དུས་ཐབས་ཤེས་འདུག་སེ་གནང་བ་ཡིན་ན། ད་སྐུ་ངོ་དོན་གཅོད་སྔོན་མ་དང་ནང་སྲིད་ཀྱི་དྲུང་ཆེ་གནང་བའི་སྐབས་ནས་ང་ཚོ་ད་ཕྱག་ལས་མང་པོ་ཞིག་གནང་ཚར་བ་རེད། འདུག་སེ་ནང་སྲིད་ནས་ང་ཚོ་འདུག་སེ་ཕྱག་བྲིས་མ་ཨ་ནི་དེ་དངོས་གནས་ཡང་ནང་སྲིད་བཀའ་བློན་དང་སྲིད་སྐྱོང་དང་ཉི་མ་གཅིག་ད་གྲོས་ཚོགས་སྐབས་དུ་རེད། ད་སྐུ་ཞབས་ཐུག་གི་ཡོད་བྱས་བྱས་ཕྱིན་པས་ད་ག་རེ་རེད་ཕྱིན་ན་བསམས་སོང་། ཨ་ནི་འདི་འདྲའི་སྐབས་ནས་ད་པྲོ་ཇེཀ་ཕུལ་ཡ་ཡོད་སྐུ་ཞབས་དང་ཨ་ནི་ལོ་ལོ་སུ་པྲོ་ཇེཀ་ཆུང་ཆུང་འདི་འདྲ་ཡིན་ན་ང་ཚོ་ཞུ་ཆོག་ཞུས་མི་ནས། ཆུང་ཆུང་ཅིག་ལ་མ་རེད་ཤག་རྦད་དེ་ཡུ་རོ་འབུམ་དགུ། འབུམ་དགུ་10་མན་ཙམ་ཅིག་དེ་འདྲས་ཅིག་གི་གསར་འབྱོར་ཁང་པ་རྒྱག་ཡ་གི་ཨ་ནི་དེ་འདྲས་ཅིག་ཡོད་སོང་། ཧོ་ད་ག་བ་ཡོད་ང་ཚོ་སི་པེན་ནས་ད་བོད་འབུམ་1་གི་ཁག་པོ་རེད། ད་དེ་འདྲས་ད་སྟོང་ཕྲག་ཁ་ཤས་ཁ་ཤས་ཡིན་ན་ང་ཚོ་དེ་བ་ཡང་མཛད་རིམ་ཆུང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 ་ཁ་ལག་བཏང་ཡ་འདྲ་པོ་དེ་འདྲས་བཟོས་བྱས་བཟོ་ཆོག་གི་རེད། ཁྱོན་ནས་ཡོང་གི་མ་རེད་ཞུས་པས་ཨ་ནི་ཏོག་ཙམ་ཨུ་ཚུགས་སྐྱོན་གྱི་འདུག་ལགས་སོ་ལགས་སོ། ཨ་ནི་ད་ང་ཚོ་གྲོས་ཚོགས་སྐབས་དེ་ཁོ་ཅིག་དེ་ག་སུ་རེད་པྲོ་ཇེཀ་གསལ་པོ་གཙང་མ་ཅིག་བཟོ་རོགས་བྱས། ཨ་ནི་ང་ཅིག་འཁྱེར་འགྲོ་དགོས་ངས་ཐབས་ཤེས་ཞུ་དགོས་ཟེར་བྱས། གྲོས་ཚོགས་ཚུགས་པའི་སྐབས་དེ་ནང་སྲིད་བཀའ་བློན་དང་སྲིད་སྐྱོང་ཁོ་རང་ཚོ་ཕྱག་ལས་ཏོག་ཙམ་གནང་བྱས་ང་བྲོས་ཡོང་དུས་ག་ནི་མི་མཐུག་པོ་དེ་དཔེ་ཅོག་ལེ་ཊི་དེ་མཐུག་པོ་རུ་ཞིག་དེ་ག་རུ་ཞིག་ཅིག་གནང་སོང་། མཐུག་པོ་ཞེ་པོ་ཅིག་ཞེ་པོ་རྒྱས་པོ་བཟོས་ཤག་ས་བཀྲ་དང་ཨ་ནི་ད་ག་རེ་ག་རེ་འགྲོ་གི་ཡོད་མེད་ཚང་མ་ལོ། ད་ངས་འཁྱེར་ཡོང་པས་ད་རག་གི་ད་མ་རེད་བསམས་སོང་། ཕྱིན་བྱས་ད་སི་པེན་སླེབས་བྱས་ངའི་གྲོགས་པོ་ཅིག་ཡོད་རེད་ཆབ་སྲིད་མི་སྣ། ཁོ་རང་གིས་ཨ་ནི་ཁ་སུ་རེད་ཉི་མ་གཅིག་གི་མི་ཧོབ་ང་ཁ་པར་ཞིག་སླེབས་སོང་། ད་དེ་ཡིན་སྔོན་ལ་ཞུས་པ་ནང་བཞིན་རེད། སོ་སོ་གི་ཀུན་སློང་ཡག་པོ་ཅིག་དང་དངོས་གནས་བསམ་བློ་ཡག་པོ་ཞིག་བཏང་ན་ཅིག་འགྲུབ་ཀྱི་འདུག་ཟེར་ཅིག་དེ་ག་ཡིན། ཁོ་རང་ང་ཉི་མ་གཅིག་ཁ་པར་སླེབས་བྱས་དབང་ཆེན་ག་པར་ཡོད་ང་གཉིས་མ་ཐུག་པ་ཞེ་པོ་ཕྱིན་སོང་བ་ཅིག་ཐུག་དགོས་ས། ཨོ་རེད་ཨོ་ཟེར་ང་ཚོ་ཉི་མ་གཅིག་དུས་ཚོད་བཟོས་ཉི་མ་གཉིས་གསུམ་ཅིག་ནས་ཐུག་ཡས་བཟོས། ཁོ་རང་ཅིག་ཨ་ནི་སྐད་ཆ་བཤད་སྐད་ཆ་བཤད་ད་པྲོ་ཇེཀ་ཅིག་ག་རེ་ག་རེ་ཡོད་ཟེར་ཁྱེད་རང་ལ། ད་ག་རང་ཚུར་བཤད་སོང་། ད་པྲོ་ཇེཀ་ཆུང་ཆུང་དང་མང་པོ་ཞེ་པོ་ཅིག་ཡོད་ལ་ཡིན། ཆེན་པོ་ཞེ་པོ་ཅིག་ཡོད་ད་ཁག་པོ་ཞེ་པོ་འདུག་ལ་ཁ་ཅིག་ཡིན་ཏེ། ཆུང་ཆུང་ཕར་བཞག་ཆེན་པོ་ག་རེ་ཡོད་ས། ཆེན་པོ་ད་འབུམ་བརྒྱད་དགུ་བྱས་པ་ཅིག་ཡོད་ད་ཨ་ལ་ཡིན་པ། ཨ་ལས་དེ་ག་རེ་ག་རེ་ཟེར་དེ་དངོས་གནས་ངས་དེ་ག་ལ་སྣོན་པ་དེ་བརྒྱབ་བྱས། བོད་པ་གསར་འབྱོར་ཡོང་མཁན་དཀའ་ལས་ཀྱི་ཡོད་པ་དང་ཨ་ནི་བོད་ས་མཚམས་ལ་བོད་རྒྱ་མི་གི་དམག་མི་དང་ད་ནེ་པཱལ་གྱི་དམག་མི་གི་ཟིན་བྱས་ཕར་རྩིས་སྤྲད་པ་དང་ཨ་ནི་ཚུར་བོད་དཀའ་ལས་ཀྱི་ཡོད་པ་ཨ་ནི་ཚུར་སླེབས་ནས་ཡང་རྒྱ་རྡ་རམ་ས་ལ་སྣེ་ལེན་ཁང་གི་བྱས་བྱས་ད་དེང་སང་ཡིན་ན་ཡང་བོད་རྒྱ་གར་གྲོང་གསེབ་ཀྱི་བ་ཕྱུགས་བཞག་ས་དེ་འདྲའི་ནང་ལ་ཉལ་བསྡད་མཁན་མང་པོ་འདུག་གསར་འབྱོར། ཨ་ནི་བསྡད་ས་མེད་པ་བྱས་ཁོ་ཚོས་ཡིད་ཆེས་བློས་འགེལ་བྱས་བྱས་རྒྱ་གར་ལ་ཡོང་རྒྱ་གར་དཀའ་ངལ་དེ་འདྲ་བྱས་ནི་དཔེ་མི་སྲིད་པ་བོད་ནས་སླེབས་ཚར་བ་བྱས་ཕར་ལ་ལོག་ས་མེད་པ་བྱས་དཀའ་ངལ་ཞེ་པོ་འཕྲད་བྱས་དེ་འདྲ་འདུག་ཨ་ནི་ང་ལ་ འབོད་སྐུལ་གནང་གི་འདུག་ཨ་ནི་སྐུ་ཐབས་ཤེས་ཡོད་ན་ཅིག་གནང་དང་ལབ་ཡིན། ཨ་ནི་ཨ་ལས་ད་དེ་ང་གཉིས་ཡང་བསྐྱར་ཞིག་ཐུག་དགོས་ས། སང་ཉིན་གནངས་ཉིན་ཐུག་དགོས། ཨ་ནི་བྱས་ཙང་ཨ་ནི་ངས་འདི་ཁྱེར་བྱས་ཕྱིན་པས་བསྟན་པས། བསྟན་བྱས་ཡར་མར་ཅིག་ཁོ་ཚོ་ཀློག་དུས་ཁོ་དགའ་བོ་བྱུང་བྱུང་སོང་། དེ་ག་ལམ་སང་དྲུང་ཡིག་དང་དངུལ་གཉེར་འདྲ་པོ་ཅིག་སྐད་བཏང་བྱས་དེ་ལྟ་དང་དེ་དབང་ཆེན་འདི་འདྲ་དེ་ཁྱེར་ཤག་ཟེར། ཅི་རེད་ལྟ་དང་ཟེར། ཁོ་གཉིས་ཀས་ཅིག་ལྟ་བྱས་ཨ་ནི་ངས་ཉར་ཉར་ལས་ང་ལ་ད་ལམ་སང་དགོས་ཡ་མེད། ཁྱོད་ཚོ་ཉར་རོགས་བྱེད། ཨ་ནི་ཁྱེད་རང་ཚོ་ལྟ་རོགས་བྱེད། བྱུང་ན་ཆ་ཚང་མ་བྱུང་ན་ཡང་འབུམ་གཅིག་གཉིས་ཅིག་བྱུང་ན་ང་འགྲིག་ས་རེད། སྐུ་ཞབས་ལགས་འདི་ཡང་ཨོ་དཔེ་ཡ་ནི་ཁོ་ཉར་བ་རེད། ཉི་མ་གསུམ་བཞི་རྗེས་ལ་ཅིག་ཐུག་པ་རེད། དེ་དུས་ད་ག་རེ་བྱེད་ག་ཚང་མ་ཡོང་ས་མ་རེད། འབུམ་གསུམ་འགྲིག་ས་རེད་པས་ཟེར། ང་ལ་འགྲིག་ཐག་ཆོད་རེད་པ། ནང་སྲིད་ལ་ད་ཚང་མ་འགྲིག་ཡོད་མ་རེད། ཡིན་ན་འགྲིག་ང་ནི་འབུམ་དགུ་ཙམ་དགོས་ཀྱི་ཡོད་རེད་དེ། ད་ཡིན་ན་ཡང་ཅིག་ང་འགྲིག་ཐག་རེད་བྱས་བྱས་ད་སྟོང་པ་མེད་ཙམ་མི་བོད་གཞུང་ལ་ཕར་ཕུལ་ཡ་ཞིག་རག་པ་རེད་པ། དེ་དགའ་པོ་བྱུང་། འདུག་འདུག་བྱས་ཡར་མར་བྱས་ཨ་ནི་འདུག་བྱས་བྱས་འདུག་ཕུལ་ཐུབ་པ་བྱུང་བ་རེད། ད་འདི་འདྲའི་དང་ང་ཚོ་ད་བར་དེ་རོགས་པ་ཆུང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 ་མང་པོ་རུ་བྱས་པ་ཡིན་དུས། སྦྱིན་བདག་ད་གཞིས་ཆགས་ཁག་གི་གཞིས་འགོ་དེ་ཚོ་གི་ཅེ་ཚང་མ་ད་ཡི་གེ་མང་པོ་ཞིག་སླེབས་ཀྱི་འདུག་པོ་རོ་ཇེཀ་འོ་དེ་འདྲའི་ཐོག་ནས་ལགས་སོ་ལགས་སོ། ད་ངས་དེ་ག་རེ་བྱས་ནས་བཤད་པ་ཡིན་ན། འདི་དཔལ་འབྱོར་དེ་ཚོ་གཙང་མ་བཟོ་ཡ་དེ་གལ་ཆེན་པོ་རེད་ཤག་དེ་བྱས་ཨ་ནི་དེ་འདྲའི་ཐོག་ནས་ཡང་དེ་དཔེ་ཆ་ཏོག་ཙམ་ལྷག་པ་ཡིན་ན་པོ་རོ་ཇེཀ་ཆུང་ཆུང་དེ་འདྲ་ཁ་ཤས་ཡོད། དེ་ཚོ་ལ་ཕར་ཕུལ། ཨ་ནི་ཚང་མ་ལོ་གསལ་པོ་བཟོ་ཡ་ཡིན་རེད་པ། དངུལ་རག་པ་ཚང་མ་ལོ། ད་ང་ལ་གླ་ཆ་དང་དེ་འདྲ་ནི་དགོས་ཡ་གང་ཡོད་མ་རེད། ཨ་ནི་འདི་བྱེད་དུས་གང་རག་པ་དེ་མི་མང་གིས་ང་ཚོ་གི་བོད་དོན་གྱི་སྐོར་སྐྱོད་ཆེད་དུ་ཕུལ་བ་རེད། གང་ཕུལ་བ་དེ་དངོས་གནས་ཅིག་ཁོ་རང་གནད་ལ་འཁེལ་བ་ཅིག་ཨ་ནི་བོད་པ་སྐྱོ་པོ་ཡིན་ནའི་རེད། ཨ་ནི་དེ་བ་ག་བ་ཡིན་ནའི་བཏང་ཐུབ་པ་ཅིག་ང་རང་ཐབས་ཤེས་ཞུ་ཡོད། ཚང་མ་ལོག་ལ་ཞུ་མ་ཡང་དེ་གནས་ཚུལ་ཕུལ་ཆོག་ཅིག་ཐུགས་རྗེ་ཆེ། ད་ལྟ་དེ་ར་པ་སི་བི་གི་ཞལ་འདེབས་རྒྱག་དེ་དྲན་པ་བརྗེད་ཤག་གསུང་གི་འདུག་ཁོ་རང་ཚོས་ར་པ་སི་བི་ཚོགས་ཆུང་གིས་ཞལ་འདེབས་སྒོར་500་ཅིག་གནང་སོང་། ཕྱག་ཅིག་བལྟ་རོགས་གནང་ཞུ་བ་ཡིན། Alguien ha olvidado 500 más. ད་དེ་ཨོ་ཀེ། དེ་ནས་སུད་སི་སྐུ་མགྲོན་གྲོས་ཚོགས་བོད་དོན་རྒྱབ་སྐྱོར་བ་ཚོགས་པའི་ཚོགས་མི་སྐུ་ཞབས་ནི་ཀི་ལའུ་སི་གོ་ཀེ་ནས་གསུང་བཤད་བཀའ་སློབ་གནང་རྒྱུ། In the next event, we have Mr. Nicholas Kruger. He is from the EVP, Winterthur, and he is also a member of Swiss Parliamentary Group for Tibet. So, thank you, thank you. Thank you very much. Yeah, thank you. Okay, thank you. Buenas tardes, señor. ¿Cómo estás? Muy bien, muy bien. Me alegra que usted habla español. Sí, los tres hablamos. ¿Los tres hablamos español? Sí. Ok, entonces yo soy un colombiano. Ah, colombiano. Ok. Ja, zeker, ich bin ein Kolumbianer, das stimmt natürlich nicht. Wow. He trabajando en Colombia en 92 por el Paz. Ich habe 1992 in Kolumbien gearbeitet für den Frieden. Para mí es una grande sorpresa que ustedes son aquí, escuchando de Luis que me dijo que ustedes hacen este tour de 1211. Sí. Sí, los últimos ocho años. Siete años. Siete años. Also ich habe gesagt, ich habe gehört, Sie machen das seit acht Jahren oder sieben Jahren, diese Friedenstour, und ich wurde heute Abend eingeladen, zu Ihnen ein paar Worte als Nationalrat zu sprechen. Viele von euch kennen mich vielleicht. Yo pregunto que algunas personas me conocen. Einige kennen mich. Also, einige kennen mich von Ihnen. Ich fühle mich ja Ihnen verwandt. Wissen Sie wieso? Ja, thank you, thank you. Yo le digo que yo soy como un hermano con los tibetanos. Wow. ¿Sabes por qué? Sí, sí. No, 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 Luis le dice, sí, sí. Ich habe gefragt, wissen Sie wieso? Oui, oui, oui. No, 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 señor. ¿Tú sabes por qué yo soy como un relativo de ustedes? ¿Tú sabes? Relativo. Sí, yo soy un relativo de ustedes. Familiar. Sí, que yo soy familiar. Ajá. ¿Usted sabe por qué? No. Él me dijo. Yo no sé, I don't know. He said he don't know. Also, ich habe ihn ein wenig auf den Arm genommen, einen Spaß gemacht. Yo he hecho un blague, un chiste, he hecho un chiste, porque yo soy de India. ¿Por qué yo soy relativo? Familiar. ཨོ། དེ་ལ་རྒྱ་གར། Also, die meisten von euch haben es verstanden. Ich bin Keralese. Ich bin in Kerala aufgewachsen. Nacido en Kerala. Karnataka. Udupi. Udupi. Also, ich habe die Aufgabe bekommen, ein wenig eine emotionale Kurzansprache zu halten. Ich weiß nicht, haben Sie 2 Stunden Zeit? Nein, Spaß. Ich habe 3, 4 Minuten bekommen. Ich bleibe aber bei Ihnen zum Nachtessen. Ich darf Ihnen liebe Grüße überreichen. Saludos del Parlamento de Svizzera, de Suiza. Yo soy en Foreign Commission, en el Departamento de Comisión de Foreign Exterior. Exterior, sí. Ich bin in der Außenpolitik tätig, wie viele von Ihnen wissen. Ich durfte dank Ihnen, und das meine ich ganz aus tiefstem Herzen, esto es de mi corazón, wiedergewählt werden, weil die tibetische Gemeinschaft mich auch unterstützt hat. Und für das möchte ich Ihnen danken. Ich durfte ein sehr gutes Resultat erreichen und ich bin ja in der parlamentarischen Gruppe Schweiz-Tibet. Einige von euch wissen das. Ich durfte verschiedene Vorstöße einreichen. Das würde jetzt zu weit gehen, die einzelnen Vorstöße durchzugehen, aber es ging immer um den Friedensdialog. Also, dass wir, ich sage immer, ich darf nie nach China gehen. Versteht ihr? Weil meine Fragen, die hat Xi Jinping nicht so Freude. E lo he dicho que en el Parlamento hay reuniones de cuestiones. Yo domando por Tibet y por el paz y todo. Y para mí ahora es un poco peligroso entrar a China, porque el presidente Xi Jinping no me gusta mucho. Also, Okay. Ich glaube, ja, das ist so das Wichtigste, weil ich versprochen habe, ihr habt heute schon eine lange Sitzung, seit 1:30 habt ihr angefangen. Wie ihr wisst, ich bin sehr nahbar, ihr dürft gerne auf mich nachher zukommen, dass Sie jetzt auch nicht länger noch in der Sitzung sitzen bleiben müssen, sondern mit mir auch persönlich noch ein paar Worte teilen beim Abendessen, weil ich denke, für den Friedensdialog ist Tischgemeinschaft etwas ganz Wichtiges. Por el diálogo está muy importante que compartimos la comida, por el paz, that we share the food. Und ich weiß, ihr werdet ja Nachtessen haben, darum bin ich ja eigentlich gekommen, weil es ja ein gratis Nachtessen gibt. Vielleicht hat jemand noch eine Frage. དྲི་བ་ཞུ་མཁན་ཡོད་པས། དྲི་བ་ཞུ་མཁན་ཡོད་པས་ན་ཡང་། དྲི་བ་གང་མེད། So, really, I was so, so happy, yes, to know and to meet one member of Swiss Parliament who original is from India and who speaks Spanish. So, thank you very much. And here you have my contact thing. And so we have to work more. Yes, Swiss Parliament and Tibetan Parliament. Yes, for as you worked in Colombia for the peace, and we Tibetans, guided by His Holiness Dalai Lama as a Mahatma Gandhi, ahimsa, non-violence. We also, you know, looking for a dialogue for peace between President Xi Jinping and the Tibetan government exile and the Dalai Lama's representative. So this is one thing really we need your, yeah, support in a parliament in Switzerland, because Swiss is a small country, but it's very powerful, and many Tibetans live here. We Tibetans feel like they feel like they are second home. First, they are Tibetan. So second home in Switzerland. There are many similarities, of course. Swiss snow mountains and Tibet mountains, yes. And also, yeah, Swiss India. Cheese. Swiss cheese, chocolate. Also, this is something you have also. Yeah, yeah. So this, yeah. And so, really, as a symbol of your support morally, we Tibetan need. We know many Swiss friends. They are now Swiss-Tibet friendship, you know. And this is important. We Tibetan who lives in Switzerland, we are not danger. We are not really, you know, anti-law. We respect the Swiss law. We are so, you know, that you can see the faces of our Tibetans here. All are smiling. They are so happy today, Sunday, you know. And this is a, then we have also His Holiness is our guidance, who is really a man of peace. Yes, not only Nobel Peace Prize winner, there are many, but Dalai Lama is a man of peace, you know, who promote, speaks, not only for Tibetan, yes, for whole world, to unity of all religion, harmony, to live together, and to promote human values for everyone, and including respect to the Chinese, you know, not to hatred and anger to the Chinese. We want a negotiation. We want to dialogue with them. So this is what we need to work more. And please raise this word, because we Tibetans are not asking separation from China. We Tibetans are not asking independence. We are just asking genuine autonomous, yes, to that which we can preserve our own culture, our own identity, yes, and especially to preserve and protect the environment destruction, which is going on, yes, by the Chinese government. So therefore, please, we need your help. We need your, yes, your voice in the parliament, and we will keep in contact through the Office of Tibet in Geneva, my colleague here in, yeah, parliament member of Tibetans, and also Tibetan community, of course. So I want to say muchísimas gracias tu palabra y necesitamos tus apoyo siempre, ¿vale? Ok, gracias, gracias. I would like to say thank you to all of you that you will follow the way of peace. I think the way of peace is the most important. And you know, we celebrate last year the 70 years friendship between Switzerland and India, or India and Switzerland. We celebrate also in Switzerland the friendship between Tibet and Switzerland. I live in Winterthur, so in Winterthur that's a host place for most of the Tibetan and well-known Eulachhalle. I was with you together a few months ago in Eulachhalle. I saw most of you there. And I think I'm very proud that you participate, because in the way of peace, you have also to participate in this democracy here in Switzerland and all over the world. And if you participate, you get a voice. And if you participate, you can also change some laws or give your wishes a power. And I think in this we believe. And this year, you know, we celebrate the 150th birthday from Gandhi. And most of you know maybe also I'm the ambassador from a global university called Kalinga Institute of Social Science in Odisha, in Orissa. And some of you are also connected with me with Facebook or LinkedIn. And Doctor Samantha will start also in India. We want to start a tribal parliamentary group for all indigenous people. So that will help also to give more power for the way of peace. And also for your people, we want to start that. And I think we are in a global world. So in a global world, we have to make a good network. And this evening is also, that your tour is also a good way for to make good networks. Okay, I wish you all the best. You have here the pastor. I heard you are a pastor. Tú eres un pastor. Yo. Sí, tú eres un pastor. Los dos son pastores. Exacto. Entonces, por ustedes, Dios que bendiga. Y Muchas gracias. Hasta luego. Hasta pronto. Muchísimas gracias. Hola. ཐུགས་རྗེ་གནང་། ནི་ཀོ་ལའོ་སི་སྐུ་སྒེར་ཐུགས་རྗེ་གནང་། So we would like to thank you, greetings of all speech here and Mister Nicholas Kruger. Indeed, we are very grateful, and your presence here make us feel like we are being supported from the parliament member from here in Switzerland, and thank you very much for your presence here. Now we have our next speech from our president, Mister Tibetan Community in Switzerland, Liechtenstein President, Mister Samten Norbu la. Oh, Vice President, sorry. We have a Chok Champa. དེ་ནས་བོད་རིགས་མི་མང་ཚོགས་གཞོན་ཕུན་ཚོགས་ལགས་ནས་མཐུན་སྒྲིལ་ལས་འགུལ་གསུང་བཤད་གནང་རྒྱུ། དེ་རིང་དེ་ང་ཚོའི་སུད་སི་དང་ལིག་ཏེན་སི་ཊན་བོད་རིགས་མི་མང་ཚོ་ལ་སི་པེན་ནས་སྐུ་ཞབས་དབང་ཆེན་ལགས་ཀྱིས་འཆར་གཞི་དེ་འདྲའི་བཏོན་བྱས། ང་ཚོ་ལ་དེ་འདྲའི་གོ་སྐབས་བཟང་པོ་ཅིག་གནང་བ་དེ་ལ་ངེད་ཀྱི་མི་མང་ཚབ་ཞུས་བྱས་སྙིང་ཐག་པ་ཞིག་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་ཆེ་ཞབས་ཡེ། ཐུགས་རྗེ་ཆེ། ཅའོ། པའོ། Danke, Nick. Danke. ད་ལྟ་སྤྱི་པའི་ལས་ཀ་གོ་སྐབས་བསྟུན་བསྟུན་ཞིག་ནང་ལ་སྐུ་ཞབས་དབང་ཆེན་ལགས་མཉམ་དུ་ཕྱག་ལས་གཉིས་གསུམ་ཞིག་གནང་ཡ་གོ་སྐབས་རག་སོང་། དང་ཤོས་དེ་ང་གསུམ་བཅུ་དུས་དྲན་གྲ་སྒྲིག་བྱེད་དུས་སྐབས་ལ་ཉི་མ་གསུམ་ཞིག་མཉམ་དུ་གྲ་སྒྲིག་བྱས་པ་ཡིན། དེ་དུས་ནི་ཕྱག་ལས་གནང་དུས་གཞན་དང་མ་འདྲ་བ་བྱས་ནས་དངོས་གནས་ད་གིན་སྐུ་ཞབས་ལགས་གསུངས་པ་ནང་བཞིན་ལག་ལེན་བསྟར་ནས་རེད། དེ་གཞུག་ལ་ང་ཚོ་སྦར་སེ་ལོ་ན་ལ་ཡུ་རོབ་ཚོགས་གཙོ་ཚོགས་འདུ་ཚོགས་དུས་ཚོགས་གཙོ་ལགས་དུས་ཚོད་མེད་ཙང་ང་དེ་འགྲོ་ཡ་གོ་སྐབས་རག་བྱུང་། དེ་རག་དུས་སྐུ་ཞབས་དབང་ཆེན་ལགས་ང་ད་གནམ་ཐང་ལ་དེ་ཕེབས་བསུ་ཞུ་ག་ཡོང་གི་ཡིན་གསུངས་སོང་། ང་གནམ་ཐང་འབྱོར་བ་དང་ཆུ་ཚོད་4་སྒུག་ཡིན། ད་ག་རེ་བྱས་ན་བསམ་བྱུང་། གཞུག་ལྟ་དུས་པའོ་དང་ཁོང་ཚོ་མོ་ཊ་དེ་གྲ་སྒྲིག་བྱས་བསྡད་འདུག་ཨ། མོ་ཊ་དེ་གྲ་སྒྲིག་བྱས་ཚར་བ་དང་ད་ལྟ་ཀི་ལོ་མི་ཊར་ཕལ་ཆེར་2་མ་ཞིག་འགྲོ་མེད། ད་འདིའི་མོ་ཊ་དེ་ད་རང་གིས་ང་ལ་ཕེབས་བསུ་ཞུ་བ་སླེབས་སོང་། དེ་འདྲ་ཡིན་ཙང་ང་དང་དེ་སི་ཝི་ཌེན་གྱི་དེ་ཚོགས་གཙོ་མཉམ་དུ་ཡོད། དེ་འདྲ་ཡིན་ཙང་དེ་ལས་འགུལ་འགོ་བཙུགས་པ་ནི་ཁོ་རང་ང་ཚོ་གོ་སྐབས་དེ་རག་སོང་། དེ་དུས་གནམ་ཐང་ལ་མང་པོ་ཞིག་སྒུག་བསྡད་དུས་སྒང་ལ། སྐུ་ཞབས་དབང་ཆེན་ལགས་དེ་འདྲ་བཞག་བསྡད་ཡོད་རེད། ང་འཁྲིས་ལ་ཡོད། པུ་ལིས་ཅིག་མེ་མདའ་ཞིག་འཁྱེར་བྱས་རྒྱུག་པ་ཞིག་འཁྱེར་སླེབས་བྱུང་། ད་ང་དེ་ཞིག་དེ་ག་བར་མ་བསྡད་ལ་སོང་། དཀའ་ངལ་རྒྱུན་མི་འདུག་པུ་ལིས་དེ་དང་སྐུ་ཞབས་དབང་ཆེན་ལགས་ནང་ཆོས་གྲོགས་པོ་ནང་བཞིན་བཀའ་མོལ་གནང་གི་འདུག་དེ་ཟེར་དུས་སྒང་ལ་སི་པེན་ལ་སྦར་སེ་ལོ་ན་ལ་སྐུ་ཞབས་དབང་ཆེན་ལགས་ཀྱིས་ཚང་མས་ཀྱི་སྐད་ངན་བཤད་ཤག་ད་པུ་ལིས་ཡིན་ན་གི་ནང་ཚགས་ཐོག་ནས་བཀའ་མོལ་གནང་གི་འདུག་གྲོགས་པོ་རང་ནང་བཞིན། དེ་གཅིག་ཚོར་བ་ཅིག་བྱུང་སོང་། ངས་དེ་ཞུ་འདོད་བྱུང་སོང་། དེ་གཅིག་བྱས། ཨ་ནི་དེ་འདྲ་ཡིན་ཙང་སུད་སི་དང་བོད་རིགས་མི་མང་། ལིག་ཏེན་སི་ཊན་བོད་རིགས་མི་མང་གསུངས་པས། ད་སྐུ་ཞབས་དབང་ཆེན་ལགས་སི་པེན་ལ་ཞིག་ངས་ནི་ཕྱག་ལས་དེ་འདྲ་མང་པོ་གནང་མཁན་ཅིག་གིས། སྤྱི་འཐུས་གཅིག་གིས་སུད་སི་མི་རིགས་རང་བརྩི་གི་ཡོད་ད། དེ་འདྲས་ཅིག་གཞོན་སྐྱེས་ཅིག་དེ་ལ་ཅིག་ཁ་ལོ་ལྟ་ རྟག་པར་ཅིག་སྤྱི་པའི་ལས་ཀ་ཕྱག་ལས་ཅིག་ཁོ་དེ་དུས་སྒང་ལ་སྤེན་རེད་བསམ་གྱི་ཁོ་མི་འདུག་ང་ཚོ་སུད་སི་རང་ཡིན་ཟེར་གཅིག་པ་འདྲ་བརྩིས་ཏེ་དེ་འདྲ་འདྲ་ཅིག་ཚོར་བ་ཞིག་སླེབས་འདུག་ང་རང་དེ་འདྲ་ཞིག་ཞུ་འདོད་བྱུང་སོང་། དེ་སྒང་ལ། ང་ཚོའི་གི་ད་ལྟ་སྲིད་དོན་ཐོག་ནས་ཡིན་ན་རེད། མི་མང་གི་དཀའ་ངལ་ཐོག་ནས་ཡིན་ན་རེད། གནས་ཚུལ་ཛ་དྲག་པོ་ཞིག་སྒང་འདི་ཚོ་དེ་རིང་འདིར་བཀའ་མོལ་གནང་སྟངས་ཅིག་ལྷོད་པོ་ཐོག་ནས་དཀའ་ངལ་ཛ་དྲག་ཁ་ཤས་ཤིག་ཞུས་སོང་ང་། ཡིན་ན་ཡང་ནམ་རྒྱུན་ཡིན་དུས་ང་ཚོ་བཀའ་མོལ་གནང་དུས་སྒང་ཅིག་འཁྲུག་པོ་འདྲ་ཞིག་ཆགས་ཅིག་བཙན་རྒྱག་མཁན་འདྲ་ཆགས་འདུག་དེ་རིང་སྒང་ལ་སྐུ་ཞབས་དབང་ཆེན་ལགས་ཀྱིས་བཀའ་མོལ་གནང་སྟངས་དང་འགྲེལ་བཤད་སྐྱོན་སྟངས་འདི་གཞན་དང་མ་འདྲ་བ་ཞིག་རེད་ཤག་ང་ཚོས་ད་ལྟ་དཔལ་ལྡན་སྲིད་སྐྱོང་གི་སྐོར་ཡིན་ན་རེད། ང་ཚོ་ཆོལ་ཁ་སྐོར་ཡིན་ན་རེད། ང་ཚོའི་བོད་རིགས་མི་མང་གི་ཚོགས་ཁང་ཞིག་སྐོར་ལ་ཐབས་ཤེས་བྱས་ཡིན་ན་རེད། ཚང་མ་ནི་བཀའ་མོལ་གནང་སྟངས་འདི་ང་ཚོ་གཞན་དང་མ་འདྲ་བ་ཞིག་མི་ཚང་མས་ཀྱི་ཉན་དེ་ནས་བྱས་བཞད་མོ་བཞད་བྱས་ཨ་ནི་དཔེ་འགྲེལ་བཤད་སྐྱོན་ཐུབ་མཁན་ཞིག་གཞན་དང་མ་འདྲ་ཞིག་ཚོར་བ་ཞིག་སླེབས་ཀྱི་འདུག་དེ་ངས་ཞུ་འདོད་བྱུང་སོང་། འདི་ལྟར་ཐུགས་རྗེ་ཆེ་ཞུ་གི་ཡིན། Lieber Nick, danke, dass du hierher gekommen bist. Wie in Eulachhalle sind deine Worte, ohne zu erwähnen, dass du mit uns verwandt bist, das ist wirklich ein sehr, sehr herzliches Wort und brüderliche Kollegschaft und willkommen. Und vorhin habe ich am Javier gesagt, wir Schweizer haben Haufen Sprachen. Nur der Spanisch fehlt noch. Und weil du heute auf Spanisch die herzlich begrüßt hast, denke ich, ist das mit dem auch so eine runde Abgang und sie haben sich wirklich wieder daheim gefühlt. Danke vielmals. Bitte, bitte, danke. ལགས་སེ། ཨ་ནི་དེ་རིང་མཛད་སྒོ་དེ་འདུག་སེ་མཇུག་སྒྲིལ་བའི་ཉིན་རྗེས་རྗེས་ང་ནི་ཚང་མ་ལ་དེ་རིང་དཔེ་མི་སྲིད་ཡག་པོ་གནང་སོང་། ཨ་ནི་ཐུགས་རྗེ་གནང་ཞུ། ཚང་མ་ལ་ཐུགས་རྗེ་གནང་། Thank you very much to the Vice President, Mr. Khandara.